ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན་ར་སྤྱི་སེམས་ངོས་ནས། ཨ་ནི་དེ་རིང་གི་ཧོ་སི་ང་ལྷ་མོ་ཆོས་སྒྲོན་ཡིན། ཨ་ནི་དེ་རིང་ང་ཚོ་ལ། དེ་རིང་ང་ཚོ་ཡི་གེ་སི་ཡ་ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར། ཀ་པལ་ཡུ་ཊུབ་པར་ལབ་ར། ད་ཁོང་ཚོ་གཉིས་ཨ་ནི་ང་ཚོ་གི་གདན་འདྲེན་ཞུས་ར། ཨ་ནི་ཇོ་བསོད་ནམས་མགོན་པོ་དང་ཨ་ཅོ་བདེ་ལྡན་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ལྟད་མོ་ལྟ་མཁན་ཚང་མ་ལ་ཨ་ནི་བསྐྱར་དུ་གཟིགས་ག་ཕེབས་ཡ་དེ་ལ་ཨ་ནི་ཐུགས་རྗེ་གནང་དང་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་དེ་རིང་གི་ལེ་ཚན་འདི་ནང་ལོགས་ལ་ང་ཚོ་གི་ད་མང་ཆེ་ཡ་རི་ལེ་ཤན་ཤིབ་བྱེད་ས་ཨ་ནི་སེལ་ཕི་ཌི་སི་པི་ལིན་ཨ་ནི། ཨ་ནི་དེ་རིང་གི་ལེ་ཚན་འདི་ནང་ལོགས་ལ་ང་ཚོ་ད་སྐད་ཆ་བཤད་མེན་འདི་ཚོ་ག་རེ་འགྲོ་ཡིན་ལབ་ན། གཙོ་བོ་འགྲོ་ག་རེ་འགྲོ་ཡིན་ལབ་ན། རི་ལེ་ཤན་ཤིབ་སྒང་འགྲོ་དང་ཨ་ནི་སོ་སོ་མི་ཚེ་ནང་ལ་ད་ག་ལོ་རེ་ཨིན་ཊ་རེ་སི་ཡོད་རྒྱུ་ལ་པར་སིའུ་བྱེད་སྟངས་འགྲོ་དང་ཨ་ནི་གཞན་པ་སེལ་ཕི་ཌི་སི་པི་ལིན་ག་འདྲས་མེན་ཊེན་འགྲོ་དང་ག་འདྲས་ཌེ་ཝེ་ལོབ་ཆགས་དགོས་མེད་འགྲོ་དང་། ཨ་ནི་གཞན་པ་མ་ནི་མེ་ནེཇ་མེན་ཊི་སྒང་ལ་ནི་ང་ཚོ་སྐད་ཆ་བཤད་དགོས་བསམ་སོང་ར། ཨ་ནི་ཁྱེད་ཚང་མ་ལ་ནི་ག་ལོ་རེ་ཕན་ཐོགས་ཡི་རེ་བ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཨ་ནི་ད་ང་ཚོ་པོཌ་ཀ་སི་ཊི་འདི་སྔོན་ལ་མ་བྱེད་སྔོན་ལ་ང་ཚོ་བི་ཌི་ཡོ་གཞན་པ་མང་པོ་བཟོས་ར་ད། ཨ་ནི་འོ་འདི་ད་ཚོར་བ་ག་རེ་འགྲོ་བྱུང་། ཨོ་ང་ད་ཚོར་བ་སྐྱིད་པོ་འགྲོ་བྱུང་སོང་། ག་ཅི་ལབ་ན་འདི་དྲི་བ་འདི་ཚོ་དངོས་གནས་བསམ་བློ་མང་པོ་བཏང་ཨ་ནི་ཅིག་ཕན་ཐོགས་ཆེན་པོ་ཡོད་རྒྱུ་བྱས། ཨ་ནི་ཅིག་སྒང་ལ་ཁྱེད་རང་ཚོ་ཅིག་ལས་འགུལ་འདི་འདྲ་བརྩམས་ཨ་ནི་ཅིག་ལས་འགུལ་བརྩམས་ཡ་ལ་ལས་སླ་པོ་ཞེ་དྲག་ཡོད་མ་རེད། མི་ཐུག་དགོས་རེད། དུས་ཚོད་སྒྲིག་དགོས་རེད། ཨ་ནི་སོ་སོ་ཅིག་ཤུགས་རྒྱག་ནས་འགྲོ། ཨ་ནི་ང་ཚོ་ཡང་ཕར་ལོ་འགྲོ་ཤུལ་རིང་ག་ང་ཚོ་དུས་ཚོད་སྟོང་པ་བྱས་ཨ་ནི་ཐུག་པ་དགའ་པོ་བྱུང་། ཨ་ནི་ཞོགས་ཀས་འདི་སྤྲོ་ངང་བྱུང་སོང་། དང་པོ་ང་དེ་སླེབས་དུས་སྐབས་ལ་ཨ་ནི་སྤྱི་སེམས་ཕའུན་ཌེ་ཤན་སྒང་ལ་གོ་རྟོགས་མང་ག་སླེབས་ར། ཨ་ནི་དགའ་པོ་ཞེ་དྲག་བྱུང་། གང་ཡིན་ན་ད་ལྟ་སྤྱི་སེམས་ཕའུན་ཌེ་ཤན་ད་ཁོང་ཚོ་མཐོ་སློབ་འགྲོ་མཁན་རེད་ཤག་ར་ཡ། ང་འོ་འདི་ཡ་མཚན་ལ་ད་ཧང་འགྲོ་སོང་ཟེར་ར། སྔོན་མ་ང་ཚོ་མཐོ་སློབ་གོ་དེ་འདྲ་འགྲོ་བྱེད་མྱོང་མེད་ར་ཡ། འོ་འདི་ཁོ་རང་གཉིས་ལ་དང་པོ་ཉིད་ལ་བསྔགས་བརྗོད་ཡོད་ཞུ་ཡ་ར། ཨ་ནི་ཁྱོད་རང་གཉིས་ཐུག་པ་བྱས། ཨ་ནི་འདི་མཉམ་དུ་ཨ་ནི་གླེང་མོལ་མང་པོ་བྱུང་ཟེར་ར། ད་མི་ཚེ་དང་འབྲེལ་བ་ཡོད་རྒྱུ་སློབ་སྦྱོང་དང་འབྲེལ་བ་ཡོད་རྒྱུ་གླེང་མོལ་མང་པོ་བྱུང་ཟེར་ར། འདི་བར་དེ་ལ་ཨ་ནི་ཁ་ལག་ཟ་གི་ཟ་གི་དཔེ་སྐྱིད་པོ་བྱུང་། ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཡི་ཁྱེད་རང་གཉིས་ཐུག་ར་དཔེ་དགའ་པོ་བྱུང་སོང་ར། དྲང་པོ་བཤད་ན་ང་རང་ད་ཀོ་ལེཇ་འགྲོ་བསྡད་པ་ར། ཨ་ནི་ད་ཡུ་ཊུབ་འགྲོ་དང་ཚོ་ལྟ་འདི་ར་ཡ། ཨ་ནི་ཡུ་ཊུབ་ལྟ་ཨ་ནི་ཕེན་ཆགས། ད་སོ་སོ་ཅིག་ག་ལབ་རེད། ང་ཁྱེད་རང་གཉིས་ག་སྙིང་རྗེ་མོ་མཐོང་ལབ་ན་ད་ཁྱེད་རང་གཉིས་ཀྱི་རི་ལེ་ཤན་ཤིབ་ཅིག་ཡོད་ར། འོ་འདི་ཡོད་སྙིང་རྗེ་མོ་མཐོང་། ད་ང་ཚོ་རོ་ཡོད་ན་ད་ཨའི་ཌི་ལའིཛ་བྱེད་ས་ཞེ་དྲག་ཡོད་མ་རེད། ད་བོད་པ་སྤྱི་ཚོགས་ནང་ལོགས་ལ་ཡ། འོ་འདི་གང་སྐད་ཆ་བཤད་ཡ་ཉུང་ཉུང་ར། ང་ཚོ་ཨའི་ཌི་ལའིཛ་བྱེད་ས་རོ་ད་ཌེ་བིད་བེ་ཀམ་དང་ཨ་ནི་བེ་ཀམ་ཨེཇ་ཀེ་ཝེ་རོ་ཡ། ཨ་ནི་རོ་དེ་ཅིག་ག་སྙིང་རྗེ་མོ་རོ་མཐོང་ང་ཅིག་ཡ། ད་ང་བོད་པ་ནང་ལོགས་ལ་ད་ཁྱེད་རང་གཉིས་ཀྱི་ནི་ཡ་ད་མང་པོ་ཤེས་སོང་། ཨ་ནི་སྙིང་རྗེ་མོ་བེ་འདུག་ཨ་ནི་བི་ཌི་ཡོ་ཚང་མ་ཨ་ནི་མི་ཚེ་ནས་ཟེར་བ་ལས། ཐུགས་རྗེ་གནང་། ཐུགས་རྗེ་གནང་། དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ད་དྲི་བ་རོ་ལབ་ན་ཡ་ཨེ་འདྲ་རོ་ལབ་བསམ་སོང་། ད་ང་ཚོའི་བི་ཌི་ཡོ་ནང་ལ་ཁྱོད་རང་གཉིས་ད་མཐོང་བསྡད་ཡོད་ར་ཡ། ཨ་ནི་འོ་འདི་ནང་ལོགས་ལ་ད་ག་རེ་ཨོབ་ཛར་བྱུང་ཡོད་མེད་ཀྱི། ཨོབ་ཛར་ད་ག་རེ་སྒང་ལ་ཡག་པོ་དང་ག་རེ་སྒང་ལ་ག་ལབ་རེད་དེ་ལན་འདུག་བསམ་བསམ་འགྲོ་ཡོད་རྒྱུ་སྒང་ལ་ནི་ང་དྲི་བ་རོ་བསྐུར་དགོས་བསམ། ག་ཅི་ལབ་ན་ང་ཚོ་ཨོ་ཌི་ཡེན་སི་ཡིན་ན་བས། ཁྱོད་རང་གཉིས་ཙམ་ཡིན་ནའི་ག་ལབ་རེད། ཁྱོད་ཚོ་གཉིས་ཉི་མ་གཅིག་ག་འདྲ་སི་པེན་བྱེད་ཀྱི་ཡོད་མེད་འདི་ཚོ་ད་ང་ཚོ་གིས་ད་དེ་ཤེས་ཀྱི་ར། ད་ཨོ་ཁོ་གཉིས་ཨེ་འདྲ་ཨེ་འདྲ་འགྲོ་བྱེད་ཀྱི་ཡོད་རེད། ཡིན་ནའི་ད་out of box ད་ཁྱོད་རང་གཉིས་དེ་བས་ཀྱང་ད་ག་ལབ་རེད། ཁྱོད་རང་གཉིས་ཨོ་ཌི་ཡེན་སི་ལ་དེ་བས་ཀྱང་མང་ང་པོ་རོ་ཝའིཌ་བྱས་ཡོད་རེད་བསམ་གྱི། ཨིན་ཕོར་མེ་ཤན་ཡིན་ནའི་རེད། ཨ་ཝེར་ནེ་སི་ཡིན་ནའི་རེད། ག་རེ་སྒང་ལ་ཡིན་ནའི་རོགས་པ་རོགས་བྱས་ཡིན་ནའི་རེད། ཊིབ་སི་རོགས་སྤྲད་ཡིན་ནའི་རེད་ར། ཨ་ནི་འོ་འདི་ད་དང་པོ་ཉིད་ལ་ད་ཁྱེད་གཉིས་ཀྱི་རི་ལེ་ཤན་ཤིབ་འདི་ཡ་ཡོད་སྙིང་རྗེ་མོ་མཐོང་དུ་ར། ཨ་ནི་ད་ཅོ་ཅོ་རོ་ཡིན་ན་ར་ད་དེ་ཨ་ཅག་དེ་དེ་གཉིས་ཁ་ར་རེད། ག་ཅིན་ཅི་ཅིག་ལ་ནས་ལམ་སང་ཉེན་ཁ་འགྲོ་ཡ་འགྲོ་ད་ཅིག་ཡ། ང་དེ་དྲན་པ་ཞིག་ད་ངོ་རང་ད་ང་བི་ཌི་ཡོ་ཏིས་ཅིག་མང་ང་ཧ་གོ་ཡ་ཅིག་དེ་མགོ་ནས་རི་པིཊ་བསྟན་ད་ཡ། ཨ་ནི་ཆུ་ཟེར་དེ་དེ་ཆུ་བོས་ཟ་ཡ། དྲན་པ་སྲིད་དེ། ཁྱེད་རང་གི་རྐང་ར་ལས་ཉོབ་ཅིག་ཡ་འདྲེར་ད། ཨ་ལེ་ལེ་ང་ཆུ་ཟེར་ཆུ་བོས་ ཆུ་བོས་ཟ་དགོས་འདུག་ད། ཨ་ནི་འོ་འདི་དེ་འབའ་ལ་ཡ་ག་ར་རེད། ཨ་ཅག་ཡི་ལམ་སང་སྐད་རྒྱག་སི་ར་ཅོ་ཅོ་ལམ་སང་སླེབས་སི་ཡ། ཨ་ནི་ད་ཁྱོད་ག་འདྲས་བྱེད་ཡོད་ལབ་ཅིག་ག་ད་ལག་པ་གསུམ་མེད་ན་ད་བྱེད་ན་འགྲིག་གོ་ལག་པ་གཉིས་པོ་དེ་མེད་ལབ་སི་ཡ། ཨ་ནི་ བདེ་ལྡན་ཨ་ཅེ་བདེ་ལྡན་ག་རེ་རེད་ཨེག་སི་པི་ལེན་བྱེད་ཡ་ཊ་རའི་བྱེད་ད་ལམ་སང་ཁོ་འགྲོ་འགྲོ་བྱེད་ད་ཡ་ཚུར་རང་ཅག་ལས་ར་ས་ལ་བསྡད་ར་ཉན་བསྡད་ཇི་ཡ། འོ་ནི་ད་ཁྱོད་རང་གཉིས་ད་ཆུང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 ་ལ་ཉན་དགོས་ར། ད་དཀའ་ངལ་མང་པོ་འཕྲད་ནས་ད་ཆེན་པོ་ར་འཕྲད་ནས་ཉན་དགོས་ར། ད་འོ་འདི་ད་ཉན་འདི་རི་ལེ་ཤན་ཤིབ་ནང་གལ་ཆེན་པོ་ག་ཅིག་མཐོང་གི་འདུག་ཨ་ནི་རི་ལེ་ཤན་ཤིབ་འདི་མེན་ཊེན་བྱེད་ལ་ག་འདྲས་ཕན་ཐོགས། ད་འདི་ཡ་ལན་འདི་ངའི་ལི་ཡ་ཁྱོད་ཀྱི་ར་ཡག་བསམ་གི་འདུག་ག་འདི་ན་ཁྱོད་ངའི་ཁ་ལ་མང་ང་ཉན་འོ། ངས་ཁྱོད་ཁ་ལ་ངས་ཞེ་དྲག་ཉན་གི་མིན་ད། ང་འོ་འདི་ལན་ངས་ན་ང་མ་རོགས་ཚོ་འདི་ཡ་ཁྱོད་ཀྱི་ར་ཡག་ག་འདུག་མོ་ཁར་སྐབས་ཏུར་ཡ་དེ་རིང་ཁར་སྐབས་ཏུར་ཅིས། ངའི་འདི་ཡ་ད་ང་གཉིས་ན་ཕར་ཚུར་ད་ཀ་པལ་བྱས། ད་མཐར་གཏུགས་ན་ད་at the end མི་གཉིས་མཉམ་དུ་བསྡད་དགོས་ར། བུ་དང་བུ་མོ་ལབ་ན་མཐར་གཏུགས་ན་མི་ར། མི་གཉིས་ཀ་འདོད་པ་ཡོད་རྒྱུ་རེད། ཨ་ནི་ང་རང་ངོས་ནས་ཡིན་ན་ད་ཅིག་ཉལ་ཁང་འགྲོ་ད་ནང་རི་ལེ་ཊེཌ་ཡིན་ན་ཚང་མ་མོ་ཡག་ག་ཡོད་ཡ། མོ་ཡག་ག་ཡོད་རེད། མོའི་ལབ་རྒྱུ་དེ་ཡ་ཕན་མང་ང་ཐོགས་རེད། ད་ང་གཉིས་ལ་ངས་ཅིག་ཅིག་བྱེད་ལབ་ན། འོ་དེ་ཞེ་དྲག་ཞེ་དྲག་ཕན་5་ཐོགས་ཡོད་ན་མོའི་ལབ་རྒྱུ་དེ་ཕན་10་ཐོགས་ཡོད་ཡ། ད་འོ་དེ་ངས་དངོས་གནས་ཁོ་ར་ཧ་གོ་ར། མོའི་ལབ་རྒྱུ་དེ་ཡག་པོ་རེད། མཚམས་མཚམས་ད་ང་ག་རེ། ང་རང་མུ་ཏག་ཏག་མེད་ན་མོས་ཅིག་ལབ་ན་ངས་མཚམས་མཚམས་ཕར་ལབ་ཡོད། ད་སྐུ་མཁྱེན་ད་ཁྱོད་འདི་འདྲ་ཁར་སྐབས་དུ་མ་ལབ་ད་ཏིས། ཁྱོད་སྐད་ཆ་བཤད་སྟངས་འདི་རི་ཀུ་ཨེ་སི་ཊིང་སྒང་ལ་བཞག་ད་ལབ་ཡོད་ཡ། ཨ་ནི་མང་ཆེ་ཤོས་ཉན་དེ་ག་རེ། ད་མོའི་ལབ་རྒྱུ་དེ་ངས་ཉན་ན་ད། ཨ་ནི་ང་གཉིས་ལས་ཀ་ཚགས་ཚུད་ཆགས་ཀྱི་རེད་ཡ། ད་དེ་ངས་ཧ་གོ་གི་རེད། ཨན་གཅིག་སྒང་ལ་ཕར་ཕྱོགས་དེ་སེམས་པ་སྐྱིད་པ་ཆགས་ཀྱི་རེད། At the end ཕར་ཕྱོགས་དེ་སེམས་པ་སྐྱིད་པ་ཡོད་ན་ད། ཨ་ནི་ཁྱོད་རྗེས་ལ་ཁྱེད་རང་གཉིས་འཆམ་འཆམ་འགྲིག་ཡ་གཅིག་ཡོད་ན་འཆམ་འཆམ་སྐྱིད་པོ་ངང་འགྲོ་རེད་ཡ། ཨ་ནི་ཉོ་ཆ་ཞིག་རྒྱག་དགོས་ཡོད་ན་རེད། ཨ་ནི་ག་པར་འགྲོ་དགོས་ན་སྐྱིད་པོ་ངང་འགྲོ། གལ་སྲིད་ཁྱོད་ཡག་པོ་མ་ཉན་ན་ད་ཁྱེད་རང་གཉིས་ཀ་ད་འཆམ་འཆམ་མ་འགྲོ། ཨ་ནི་གཅིག་གཉིས་ཀ་གཅིག་སེམས་ཁམས་འདི་ཉོ་ཁོང་ཁྲོ་ཟ་ག་རེ་ན་བྱུང་གི་ར། འོ་དེ་ཉན་ཡ་དེ་དང་ཤོས་ནི་ཉན་དུས་ད་སོ་སོ་འགྲིག་ཡིན་བསམ་ནས་བསམ་བློ་དེ་ལྟ་བ་ངན་འཁྱེར་ཡ་མི་འདུག་ཕར་ཕྱོགས་དེ་ཡ་བསམ་བློ་བཏང་སྟངས་དེ་ང་མང་ཆེ་དཀའ་ངལ་ཆེ་ཤོས་འོ་དེ་ངས་མཚམས་མཚམས་མ་ཉན་དུས་ད་ཕར་ཕྱོགས་ཀ་ཅིག་བསམ་བཏང་སྟངས་དེ་ཧ་མ་གོ་ར། འོ་དེ་ཕར་ཕྱོགས་དེ་བསམ་བཏང་སྟངས་ཧ་གོ་ཡ་ལ་དང་པོ་ཉན་ར། ཨ་ནི་སྐད་ཆ་ལྷོད་ལྷོད་བྱེད། ག་རེ་བྱས་ནས་ཁྱོད་འདི་འདྲ་བྱེད་ཡིན་པས། ཨ་ནི་ཕར་ཕྱོགས་དེ་རྣ་བ་འགྲོ་ཡ་སྐད་ཆ་བཤད་ར། ཨ་ནི་ཕར་ཕྱོགས་དེ་མི་ར་སྙིང་རྗེ་ཞུ་འགྲོ་ར། ཨ་ལས་ངས་འོ་དེ་བྱེད་ས་ལ་ཡོད་ལ་ར། འོ་དེ་བྱེད་ས་ཅིག་ཚགས་ཚུད་འགྲོ་ཅིག་ད་ཁྱེད་རང་ཚོ་བརྙན་ཐུང་ནང་ལ་མཐོང་གི་རེད། བརྙན་ཐུང་ཚང་མ་ང་གཉིས་གཏམ་བརྗོད་མ་ར་ཅིག་རེད་རེད། དུས་བཟོས་དུས་དངོས་གནས་རང་བཞིན་ཡིན་པ་ག་རེ་ཡིན་རྒྱུ་དེ་བཟོས་དགོས་ར། འོ་དེ་མི་ཨ་ནི་ག་ལ་གང་འཚམ་ཅིག་ཨ་ནི་ཨོབ་ཛར་བི་བྱུང་གི་ད། ད་རྒྱབ་ལྗོངས་འོ་དེར་ད་ངས་བསམ་སྟངས་ད། སྣོན་པ་རྒྱག་ཡོད། ང་སྣོན་པ་རྒྱག་མེད། ཨ་ལས་ཨ་ནི་གཞན་པ་ཡ་ག་ལབ་བསམ་སོང་ལབ་ན་ད་ང་ཚོ་རི་ལེ་ཤན་ཤིབ་ནང་བསྡད་དུས་ཙམ་པ་ལ་རེད་ད། ད་ཁྱོ་ག་སྐྱེ་དམན་འགྲོ་ཡིན་ནའི་རེད། གྲོགས་པོ་ནང་ཁུལ་ཡིན་ནའི་རེད། ཨ་ནི་ད་ཀ་པལ་ཡིན་ནའི་རེད་ར། ཨ་ནི་ད་ང་ཚོ་དུས་ཚོད་མང་པོ་ཤི་ན་མི་ཁ་ཤས་ལ་ད་ཕེ་ཌ་ཨབ་འགྲོ་ཆགས་འགྲོ་ད། ནང་ལོགས་ལ་སི་པཱག་ཅིག་དགོས་ར། སྔོན་མ་དང་པོ་ཐུག་དུས་ཡོད་ཀྱི་ཨེག་སའིཊ་མེན་ཊི་དང་ཁུ་རི་ཡོ་སི་ཊི་དེ་ཚང་མ་ད་བརླག་འགྲོ་ད། མི་དེ་ངོ་ཤེས་ན་དེ་ཞིག་རྫོགས་ད་ར། འོ་འགྲོ་ལ་ད་ཁྱེད་རང་གཉིས་རི་ལེ་ཤན་ཤིབ་ལ་ད་ཨེག་ཊིབ་བསྡད་འགྲོ་ཡ། ད་ཨེག་ཊིབ་བསྡད་སི་པཱག་དེ་རང་ཅག་མེན་ཊེན་བྱས་ཅིག་ཏུ་ད་ག་རེ་འགྲོ་བྱེད་ཡིན། ད་ལྟ་ད་ཡང་ང་གཉིས་འགྲོ་ཡིན་ན་ད་ལྟ་ད་མི་ཚེ་ཡ་འགྲོ་རྒྱུ་ལས་དེ་འདྲ་འགྲོ་ཡ་མང་ང་ལྷག་ཡ་བསམ་གྱི་འདུག་ར། ད་རྗེས་མ་ད་འདི་ད་ལོ་མང་པོ་མཉམ་དུ་གཤིབ་བྱེད་དུས་ད་འཚོ་བ་འདི་ག་འདྲ་འགྲོ་ལི་ཡོད་མེད་ང་འདི་ལབ་ཐུབ་མེད། ད་ལྟ་བར་དུ་ད་ཡ་ང་གཉིས་སྔོན་མ་དང་པོ་ཐུག་རྒྱུ་ནས་ད་འདི་ཡ་གཉིས་ཀ་ཕར་ཚུར་ག་ལ་བར་ད་ཨེག་སའིཊ་མེན་ཊི་འགྲོ་ད་ཨ་ནི་ཡོད་མང་པོ་ཡོད་རེད། ད་འདི་ང་ལ་ད་འདི་ཁོ་ཡི་མང་ག་དེ་ད་ཉར་ཚགས་བྱས་བྱས་ར། ད་ང་གཉིས་ཀྱི་དེ་བོན་ཌི་དེ་ཁོ་ཡི་མང་ག་ཤུགས་རྒྱག་རེད། ང་རང་ངོས་ནས་ཤུགས་ད་རྒྱག་ཡོད། ད་ཡིན་ནའི་ཁོ་གི་སྙིང་རྗེ་ཤུགས་མང་ག་རྒྱག་རེད། ཨ་ནི་ཁོ་ཤུགས་རྒྱག་དུས་ཙམ་པ་ལ་རང་བཞིན་གྱིས་ང་རང་གི་ད་ང་མི་ར་འཚོ་བ་ཡོད་མཁན་ཞིག་ར། ཨ་ནི་སྙིང་རྗེ་ཁོ་ཡི་ཨེ་འདྲ་ཤུགས་རྒྱག་ཡོད་དོ་བསམ། ང་རང་གི་དེ་ཐོག་ནས་ག་རེ་བྱེད་དགོས་འདུག་འགྲོ་བསམ། ཨེ་འདྲ་རོ་ཅིག་ཤུགས་རྒྱག་ད་ཡ། འདི་ཉར་ཚགས་བྱས་བྱེད་དུ་ཡ། སི་པཱག་དེ་ཉར་ཚགས་བྱས་བྱེད་དུ་ཡ། གཉིས་ཀ་གི་བརྒྱ་ཆ་100་ནི་མ་སྤྲད་ན་ར་ཡ། གཅིག་གིས་བརྒྱ་ཆ་50་འགྲོ། གཅིག་གིས་བརྒྱ་ཆ་100་སྤྲད་ག་ཞིག་ར། ཨ་ནི་ག་ལེ་ག་ལེ་ཉམས་འགྲོ་ཡ་གི་ཉེན་ཁ་འདུག་ཡ། ཁོ་གིས་བརྒྱ་ཆ་100་སྤྲད་དུས་ཙམ་པ་ལ་ང་རང་གི་ངོས་ནས་བརྒྱ་ཆ་100་སྤྲད་ཡོད་ད། འོ་འདུག་བྱས་ནས་ང་གཉིས་འདི་འགྲོ་བསྡད་རེད་འགྲོ་བསམ་གྱི་འདུག་ང་རང་གི་ཚོར་བ་ད་གཅིག་གིས་བརྒྱ་ཆ་50་འགྲོ། གཅིག་བརྒྱ་ཆ་100་བྱས་ན་དཔེ་ཁག་པོ་ཆགས་ཀྱི་ར། ཨ་ནི་རེད་རེད། ཁྱོད་ཨེ་འདྲ་བྱེད་མི་འདུག་ངས་ཨེ་འདྲ་བྱེད་ཡིན་ན་རྩེ་ཡོང་གི་འདུག་ཨ་འདྲ་མེད་པ་བྱས་གཉིས་ཀ་ངོས་ནས་བརྒྱ་ཆ་100་སྤྲད། ཨ་ནི་རྩེ་ལ་ད་མཚམས་མཚམས་ཤོར་གྱི་ར། ཨ་ནི་རེད། རྩེ་ཧ་ལོར་ད་རྩེ་ཤོར་དུས་སྐབས་ལ་ལམ་སང་ཁྲོས་འགྲོ་ཡ་འགྲོ་ད། ཨ་ནི་ད་བྷི་རེག་ཨབ་བྱས་ཡ་བུ་གཞན་པ་མེད་པ་ཆབ་བྱས། འདི་ལས་ད་ཡ་གཉིས་ཀ་དང་པོ་ཉིད་ལ་ཕར་ཚུར་ཡག་པོ་ངོ་ཤེས། གཉིས་ཀ་ཕར་ཚུར་ལྟ་བ་མཐུན་གྱི་ཡོད་ན་མཉམ་དུ་བསྡད་ན་ར། ངས་ཡག་ག་འགྲོ་མཐོང་ད། ང་རང་གི་བསམ་ཚུལ་ད་ཡག་ག་འགྲོ་མཐོང་གི་འདུག་ཡ། གཞན་པ་ཡང་ང་གཉིས་ད་ལོ་གཉིས་ད་འདུག་བསྡད་ར་ད། ཨ་ནི་ད་ཨ་ད་བར་དུ་གཅིག་ཡོད་ཤེ་ན་ཚོ་ལྟ་བ་མ་མཐུན་ཡ་འགྲོ་ད། ད་ ཅིག་ཨེ་འདྲ་རོ་ད་ཁག་པོ་བྱུང་སོང་ཡ། གཉིས་ཀ་ཕར་ཚུར་རྩེད་ད་ཤོར་གི་རེད། ད་ཡིན་ནའི་བསམ་བློ་བཏང་ར། འདི་ད་རྩེད་ར་གལ་མི་འདུག་ད་འདི་ད་ཆུང་ཆུང་རེད་གལ་མི་འདུག་ང་རང་གཉིས་ད་སོལ་བྱེད་ཐུབ་ཡ་འདུག་ལ་ང་གཉིས་ངའི་སྐད་ཆ་འགྲོ་ཤེས་ཨེ་འདྲ་རོ་བྱས་ནས་ང་གཉིས་སོར་ཊི་ཨའུཊ་མང་པོ་བྱེད་ཡོད་ད། ཨ་ལས། རྒྱུན་རིང་པོ་ཉར་ཐུབ་ཡ་འདི་ད་ཡ་ཕར་ཚུར་སྐད་ཆ་བཤད་ར། ཨ་ནི་ཕར་ཚུར་དང་ཤོས་ཅིག་ཁྱེད་གཉིས་དགའ་བོ་མིན་འདི་སྣང་བ་འགྲོ་དེ་དེ་ཅིག་ཕར་ཚུར་ང་ཁྱོད་ལ་དགའ་ཡི་འདུག་འགྲོ་ལབ་ཡ་ཅིག་ད་ང་ཚོ་འདི་ཞིག་ད་དང་ཤོས་སྐབས་སུ་ཕི་ལིང་འདི་ད་དུང་བསྡད་འདུག་མི་འདུག་འགྲོ་འདི་ཅིག་ལབ་ཡ་ཞིག་ད། འོ་འདི་ལ་ཡ་ངས་བསམ་ཏིས་ཅིག་བཏང་དགོས་རེད་བསམ། ང་ཚོ་དང་ཤོས་སྐབས་སུ་ད་མི་མང་ཆེ་ད་གྲོགས་པོ་གྲོགས་མོ་ཡིན་ན་རེད། ཚང་མ་ཡི་འགྲེལ་བཤད་རྒྱག་དུས་ད་དང་ཤོས་དེ་སྐྱིད་ཤོས་རེད་ལབ་ཡི། འོ་འདི་ག་ཅི་ན་དཀའ་ངལ་ཅི་ཡོད་མ་ར། ཕར་ཚུར་སྣང་བ་འགྲོ་ར་ཅིག་ཕར་ཨའི་ཌི་ལའི་ཛི་བྱིན་བསྡད་བསྡད་ཡ་ཅིག་མོ་མཉམ་ཁ་ལག་ཟ་བ་འགྲོ་ཡ་ར་ན་བྱས་ནས་ཁྱེད་དགའ་བོ་ཆགས་དུས་ད། ད་ཁྱེད་རང་གཉིས་ཀ་མཉམ་ཁྱེད་རང་གཉིས་གཅིག་པུ་ར་ད་ཁ་ལག་ཟ་ཡ་ད་ཚང་མ་མཉམ་དུ་རེད་ཡ། ཨ་ནི་འོ་དེ་བོར་ཆགས་མ་ཆགས་འདི་ད་ཧའོ་མ་སི་ད་ཡིན་ནའི་མཉམ་དུ་ཡོད་དུས་ཅིག་བསམ་བློ་ཡང་སེ་ཡང་སེ་བཏང་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གི་འདུག་ད་ཨ་ལས་ང་གཉིས་མི་རེད། ཨ་ནི་ཕར་ཚུར་སར་པ་རའི་ཛི་འདྲ་བོ་སྤྲད་ཐུབ་ན་རེད། ཨ་ནི་ཅིག་ཆུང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 ་ཕར་ཚུར་སྐྱིད་པོ་བཞག་ཐུབ་ཡ་འདྲ་བོ་ལ། ཤུགས་ཏིས་ཨུ་ཚུགས་རྒྱག་པར་གཞན་པ་མི་དཔེ་ལེ་ལོ་རེད་དོ། དགའ་བོ་ཡིན་ན་རེད། གྲོགས་པོ་ཡིན་ན་རེད། ཚང་མ་ལེ་ལོ་ཕྱིན་བསྡད་ན་ད་ཨ་ནི་ཅིག་སྤརཀ་བརླག་སྐྱོ་འགྲོ་ད་དེ་འདྲ་བྱུང་གི་རེད་བསམ་གི་རེད། ཨ་ནི་དང་ཤོས་ནས་ཡང་སྐད་ཆ་བཤད། ང་ཁྱོད་ལ་བརྩེ་བ་ཡོད། མི་ཚེ་གཅིག་བསྡད་འགྲོ་ཅིག་ཡོད། ང་ག་རེ་ད་ཁ་ཤས་ལ་ལོ་ཡལ་ཡིན་འགྲོ་ད་ད་དེ་ཚོ་ཡོད། ཁ་ནས་གཅིག་པུ་མིན་པ་བྱས་ཁ་ནས་ལབ་ཡོད་ན་ད་ཨ་ནི་ལག་ལེན་སྒང་ལ་ཡོད། དངོས་སུ་ལག་ལེན་འདི་action speaks louder than word ཡ། ཨ་ནི་especially in relationship འོ་འདི་དངོས་གནས་རེད་ཤག་ཨ་ནི་ཁྱོད་རང་གིས་ཅིག་ཆུང་ཆུང་ང་ཚོ་མི་ཚེ་འོད་ཆེན་པོ་འདི་འདྲ་སྐྱེ་མ་ར་ཆུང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 ་ལ་དོ་སྣང་ཏིས་ཅིག་བྱེད། ཨ་ནི་ཤུགས་སྣོན་པའི་ཏིས་ཏིས་རྒྱག་ར། འོ་འདི་ཚ་སུ་འགྲོ་ཅིག་གནས་ཐུག་རེད་འགྲོ་བསམ་འདུག་ཡག་པོ་བེ་ལ་ལས་བྱ། ཨ་ནི་ད་གཞན་པ་ཨེ་འདྲ་རོ་ལོ་སམ། ད་ཁྱོད་རང་གི་ད་རི་ལེ་ཤན་ཤིབ་ནང་ལོགས་ལ་ups and downs མང་པོ་ཡོད་ར་ད། ག་ལོ་རེད། རྩེ་འགྲོ་བའི་ཤོར་སྲིད་རེད། བསམ་ཚུལ་མ་མཐུན་ཡ་ཡོང་སྲིད་རེད། ད་དཀའ་ངལ་ཆེ་ཤོས་འཕྲད་དུས་གདོང་ལེན་ག་འདྲས་བྱེད་ཡིན་ར། ཨ་ནི་ད་འདི་ནས་ག་རེ་ཤེས་སོང་། འོ་འདི་འགྲོ། ག་ཡིན་ལབ་ན་ད་ད་ལྟ་ང་ཚོ་བོད་པ་སྤྱི་ཚོགས་གཅིག་པོ་མ་རེད། ད་གཞོན་སྐྱེས་ནང་ལོགས་ལ་རི་ལེ་ཤན་ཤིབ་ནང་ཨིན་བོལབ་ཆགས་མཁན་མང་པོ་ཡོད་ར། ཨ་ནི་ཁོང་ཚོ་ནང་ལོགས་ལ་ག་ལོ་རེད། སི་ཊྲ་གལ་ད་རི་ལེ་ཤན་ཤིབ་ཕར་སི་ཊའིམ་ཡོང་མཁན་དེ་ཚོ་ད་ཏིས་ཨེགས་པི་རི་ཡན་སི་གསར་པ་ར། ད་you know ཨ་ནི་ད་མཚམས་མཚམས་ཡང་དཀའ་ངལ་ཆེན་པོ་འགྲོ་འཕྲད་ནས་ད་པ་སི་ཐུ་རུ་བྱེད་མ་ཐུབ་ཡ་ཅིག་ཡ། ད་ཨའི་ཌི་ཡ་འགྲོ་མ་ར་ད་ག་འདྲ་འགྲོ་བྱུང་རེད་བསམ། ད་ལྷག་བསྡད་མཁན་འགྲོ་མང་པོ་ཡོད་ར། འོ་ནི་ཚོ་ལ་ཏིས་ཕན་འགྲོ་ཐོགས་རེད་བསམ་གི། འདི་བསམ་བློ་ཞིག་བཏང་ན་ང་ཚོ་མི་ཚེ་ནང་ལ་བསླབ་མཁན་སུ་གང་ཅིག་ཡོད་མ་རེད་ཡ། རེད་རེད། འདི་སོ་སོ་ཉམས་མྱོང་རང་གིས་བསླབ་ཀྱི་རེད་ཡ། འདི་དུས་ད་དཀའ་ངལ་ཆེན་པོ་འཕྲད་དུས་ད་བསམ་བློ་རྒྱ་ཆེ་བཏང་ཐུབ་ན་ཁྱོད་དཀའ་ངལ་ནང་ད་དཀའ་ངལ་འཕྲད་བསྡད་ཡོད་རེད། ཁྱེད་རང་གཉིས་མ་འཆམ་ཤུགས་ཆེན་པོ་ཅིག་ད་འཚོ་བ་ནང་ལོགས་ནས་འཚོ་བ་ཤུགས་ཆེ་ཤོས་ད་ཉོབ་བསྡད་ཡོད་རེད། ད་ཁོང་ཁྲོ་འགྲོ་ས་ཕ་ཁོང་ཁྲོ་ས་སོ་སོ་ཁོང་ཁྲོ་ས་ཅིག་ལྷག་བསྡད་ཡོད་རེད། ད་འདི་དུས་ད་ཁྱོད་རང་བསམ་བཏང་ཡ་ཅིག་ཨ་ནི་ནོར་འཁྲུལ་དེ་ག་ཅིན་བཟོས་ཤག་ལམ་སང་ཕ་མཛུ་གུ་འབྲུར་ཡ་མཛུ་གུ་འབྲུར། སོ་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 ཡ་ད་འདི་སྐབས་སུ་མི་དེ་ག་རེ་གང་འཚམ་རྒྱུས་ཡོད་ན་ད་ཨ་ལས་ང་རང་ནོར་འཁྲུལ་འདི་ག་རེད་ཤག་ཨ་ནི་ཅིག་རྒྱ་ཆེ་བསམ་བློ་བཏང་ཐུབ་ན་རྒྱ་ཆེན་པོ་དེ་ག་འདྲས་ཁྱོད་དངོས་གནས་དགའ་ཡི་ཡོད། དགའ་ཡི་ཡོད་ན་ད་ཨ་ནི་མོ་ཡིས་ང་ལབ་ཡི་རེད། ང་གཉིས་རྩེ་ཤོར་དུས་ད་ཁྱོད་དངོས་གནས་དགའ་ན་བྱེད་སྟངས་དེ་འདྲ་རེད་དོ་ཡ། ངས་ཕར་གཅིག་པུ་གཅིག་རྐྱང་ལབ་ཡི་ཡོད། ད་གནས་སྟངས་ལོགས་ཀ་ལོགས་ཀ་ལ་འོ་དེ་སོ་སོ་དངོས་གནས་དགའ་ཡི་ཡོད་ན་སྡུག་པོ་སྐབས་སུ་མཉམ་དུ་བསྡད་དུས་ཡ་ཞིག་ད་འོ་དེ་རེད་ད། ཨ་ནི་འོ་དེ་སྒང་ལ་ཨ་ནི་སོ་སོ་ནོར་འཁྲུལ་སྐབས་སུ་ཡ་ཨ་ནི་ང་རང་གཉིས་ཕར་ཚུར་དགོངས་དག་ལབ་དུས་ད། དགོངས་དག་གཅིག་པུ་གིས་ཡ་ཕར་ཕྱོགས་དེ་སེམས་པ་ལམ་སང་འཇམ་ཐུབ་མ་རེད། ཡིན་ནའི་ནོར་འཁྲུལ་ཡ། ད་ཁྱོད་རང་ནོར་འཁྲུལ་དེ་ཕར་ལབ་རེད་ཡ། ངའི་ནོར་འཁྲུལ་འདི་ཤོར་ཤག་ཨ་ནི་ངས་ཕར་ཨུ་ཚུགས་ཀྱིས་ཁྱོད་ནོར་འཁྲུལ་ག་རེ་འདུག་ཁྱོད་རང་བསམ་བཏང་འགྲོ་ཡ། འགྲོ། འོ་དེ་དུས་ཕར་སོ་སོ་བ་ཅིག་ནོར་འཁྲུལ་དེ་ལ་དོ་སྣང་ཏིས་མང་ཞིག་ཨ་ལས་ངའི་ལབ་སྟངས་འདི་ནོར་ཤག་འགྲོ་ཡ། ཨ་ནི་འོ་དེ་སོ་སོ་ཏིས་ཅིག་འདི་མང་ང་ཅིག་བརྟག་དཔྱད་མང་ང་ཅིག་ཨ་ནི་ཕར་ཚུར་དགོངས་དག་ལ་ཨ་ནི་ཆེ་ས་བསམ་བློ་འདི་བཏང་ཐུབ་ན་ད་ཨ་ནི་དངོས་གནས་ཁྱོད་ཆུང་ཆུང་ག་རེ་མཐོང་ན་ད་ཚང་སེལ་ཡག་པོ་བྱེད་ཐུབ་རེད་ཡ། འོ་དེ་ཡ་ཨ་ནི་ལམ་སང་གིབ་ཨབ་མ་བྱེད། སོ་སོ་དངོས་གནས་བརྩེ་བ་ཡོད་ན་ཅིག་སི་ཊེབ་བེག་ཅིག་བྱེད། ཨ་ནི་ཅིག་སྔོན་མ་ཚིག་ང་ཁྱོད་ཆེད་དུ་ག་རེ་ན་བྱེད་དགོས་ལབ་ཡ་ཅིག་དང་འོ་དེ་དུས་ཚོད་སླེབས་དུས་སྟོན་ད་རེད་ཡ། དུས་ཚོད་འོ་དེ་རེད་ལབ་ཡ་ཅིག་ཡ། འོ་དེ་རེད། ད་ཁོས་ལབ་ཀྱི་འདྲ་བོ་འདྲ་བོ་ཆགས་ཀྱི་འདུག་ར། ཨ་ནི། ད་དང་པོ་ང་གཉིས་ལ་དཀའ་ངལ་མང་ཤོས་ལ་ནི་ད་ད་ལྟ་དཀའ་ངལ་མང་པོ་འཕྲད་ཡ་དེ་འདྲ་ལྷག་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ག་ལ་གང་འཚམ་འགྲོ་ཞིག་ང་གཉིས་ད་ཕེས་ཨོ་བྱེད་ཚར་ཡོད། གང་ཡིན་ན། ད་ང་དྲན་ན་ལིབ་ཨིན་ཐེངས་མ་དང་པོ་བསྡད་དགོས། ཁོ་ཡི་ལིབ་ཨིན་ཐེངས་མ་དང་པོ་བསྡད་དགོས། ལིབ་ཨིན་ལབ་ན་ད་མི་གཉིས་གཅིག་24་ཨ་ཝར་མཉམ་དུ་བསྡད་དགོས་ད་ཡོད་དཀའ་ལས་ཡོད་རེད་ད། རེད་རེད། ཆུང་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 ཚང་མ་ཧ་གོ་འགྲོ་གི་རེད་ར། ཨ་ནི་རླུང་ག་ཚོད་མ་ག་ཚོད་ཟ་ཡོད་ནས་ཅིག་དགའ་བོ་ཐག་རིང་པོ་ཡོད་ན་ད་རླུང་སོ་སོ་ད་ཉར་ཚགས་བྱས་འགྲོ་ཡོད་ར། ད་ད་རྩ་རེད་དུས་རླུང་དེ་བཏོན་འོ་ད་མ་བཏོན་རང་བཏོན་རོ་ཁེ་གི་འདུག་ད་ཨ་འགྲོ་ཞིག་དུས་ཨ་ནི་གཅིག་ག་ལ་ང་ནང་ག་ཅིག་ད་གཙང་མ་ཉར་འགྲོ་བྱེད་ཨ་ནི་ད་སྐད་མང་པོ་རྒྱག་ཤོར་འདུག་ད་ཨ་ནི་ཁོ་ཡིན་ཅེ་ཅག་ད་མང་པོ་སིང་གོར་ད་ཡིན་ནི་ད་ཁོ་ལ་སུ་ཐུག་ར་ཨ་ནི་བ་སའོ་བྱེད་ནི་ཆ་ཡ་ཅོ་ཨ་ཙེ་ཨེ་འགྲོ་རོ་ཨོ་ཤོར་གི་ད་ར་ཡིན་ནི་ཤོར་དུས་ང་དྲན་ན་ཡང་ཏིས་དགོང་དག་འགྲོ་ལ་ཁྱེད་འགྲོ་ལ་ཡང་ཏིས་ཁྲག་ག་ཡོད་ད་ཁོ་ཡིན་ཅེ་དགོང་དག་དཔེ་མང་པོ་ལ་ཡིར་ཨ་ནི། ཨེ་འདྲ་འདྲ་མང་པོ་བྱེད་དུས་ཙམ་པ་རྗེས་ལ་ང་རང་ཡང་ཚོར་བ་སླེབས་ས་ད། ང་རང་ཡང་ནོར་འཁྲུལ་ཤོར་དུས་ཙམ་པ་ལ་དགོངས་དག་ལབ་དགོས་འདུག་བསམ་ཡ་བྱོས། ནམ་རྒྱུན་ང་དགོངས་དག་ལབ་ཡ་དཔེ་ཁག་པོ་ད་ཕྱིས་སུ་ད་ང་དེང་སང་ནོར་འཁྲུལ་ཤོར་ནས་ཡིན་གྱི་དགོངས་དག་དགོངས་དག་འགྲོ་ད་ལབ་ཡ་དེ་ཤེས་ཀྱི་འདུག་ད། ག་ཡིན་ན་ཕར་ཕྱོགས་དེ་ལབ་དེ་ནས་ཉི་མ་གཅིག་འུ་ཐུག་ར་སྙིང་རྗེ་ར། ཨ་ནི་ང་ཡི་རང་འདྲ་ལན་ཡོད་མ་ར་འོན་ཏེ་ང་ཡི་ཕར་དགོངས་དག་འགྲོ་ལབ་ད་ང་རང་གིས་བསམ་བློ་བཏང་ང་བྱོས། ཁོ་ས་ཆ་ལ་ཡིན་ན་ཁྱོད་ག་འདྲ་ཚོར་ས་རེད་ཨེ་འདྲ་འགྲོ་བསམ་བློ་བཏང་བྱས་ད་གཉིས་ཀ་ཕར་ཚུར་རྩེད་ཤོར་གི་ཤོར་གི་འགྲོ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 ་གི་ད་དེ་ག་སོ་ད་ང་གིས་ད་ལྟ་སླེབས་ཡོད་རེད་ཨ། ད་འདོད་ད་འདོད་མང་པོ་མང་པོ་ད། མུ་མཐུད་བྱས་འགྲོ་ཡ་ང་རང་ད་འབད་བརྩོན་བྱེད་ཀྱི་ཡོད། ད་ཁོ་རང་ངོས་ནས་འབད་བརྩོན་བྱེད་དགོས་རེད། ད་ང་རང་ངས་འདི་ག་མཉམ་དུ་ཤུགས་རྒྱག་དགོས་རེད། ད་ཨ་ནི་མཚམས་མཚམས་མ་སྐྱིད་པ་འགྲོ་བྱུང་བྱུང་དུས་ང་གཉིས་ཕར་ཚུར་སྐད་ཆ་བཤད་ཀྱི་ཡོད། ཨ་ནི་ག་འདྲས་ག་འདྲས་བྱེད་དགོས་འདུག་ག་འདྲས་གྲོས་བསྡུར་འགྲོ་བྱེད་ཨ་ནི་བཞིན་ད་ང་གཉིས་འདི་སོར་ཊི་ཨའུཊ་ཡག་པོ་ཆགས་ཡོད། ཨ་ནི་གཞན་པ་ག་རེ་རེད། ད་ང་ཚོ་བརྩེ་དུང་འགྲོ་ཡིན་ནའི་རེད་ར། ད་མི་གཅིག་ལ་ཌི་པེན་ཌི་བྱེད་ཙ་ན་མཚམས་མཚམས་ཨིན་ཌི་བི་ཇུ་ཨ་ལི་ཊི་ལས་ཀྱི་དགོས་ར། ད་ག་ལོར་སོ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 ་ལས་དེ་ངོ་མ་ཤེས་ཀྱི་འགྲོ། ད་ཨ་ནི་མི་ཕར་ཕྱོགས་ལ་ཌི་པེན་ཌི་བྱས་མང་དྲགས་ནི་ད་སོ་སོ་གི་ཨིན་ཊ་རེ་སི་ཧ་མ་གོ་འོན་ཏེ་ལ་ཨེགས་པི་ལོར་མ་བྱེད། ཨ་ནི་ད་ག་རེ་རེད། ང་ཚོ་ད་ག་ལ་ཨིན་ཌི་བི་ཇུ་ཨལ་ཅིག་ཡིན་ན་ད་སོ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 ་སྐོར་ལ་སྦྱང་ཡ་ལ་སི་ཊོབ་ཆགས་འགྲོ་ཡི་ད་ལ། ད་ཨེ་འདྲ་རོ། ཨེ་འདྲ་རོ་གང་ལ་ཡ་ད་ཁྱོད་རང་གཉིས་ད་ཕྱི་ལོགས་ཁྱོད་རང་གཉིས་བརྩེ་དུང་ནང་ཡོད་དེ་ལས་ནི་ཡང་ཕྱི་ལོགས་ནས་ད་ང་ཚོ་བི་ཌི་ཡོ་དེ་ཚོ་ནས་ལྟ་ནས་ཡ་ང་ཚོས་ག་འདྲ་རོ་མཐོང་གི་རེད་ལབ་ན་ད་ཁྱོད་རང་གཉིས་ལབ་ལའིན་ནང་ཡོད་ད་ཡིན་ན་ཡང་ད་སོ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 ་ལས་ཅིག་འདུག་བསམ་ཡ་ཅིག་ཡ། འོ་ནི་སྙིང་རྗེ་མོ་འགྲོ་མཐོང་སོང་། ད་ལའིཀ་ཅོ་ཅོ་འགྲོ་ཡིན་ན་ག་རེ་པར་ཊའིམ་ཇོབ་འགྲོ་བྱེད་ནི་རེད། ཨོ་ཕིས་ཝོརཀ་ཕྲོམ་ཧོམ་ར། ཨ་ནི་ཨ་ཅག་གིས་དུས་ཚོད་ཡག་པོ་སྤྲད་འགྲོ་དང་ཨ་ནི་ཁོས་བི་ཟི་འགྲོ་ཡིན་དུས་ཁ་ལག་བཟོ་ཡ་འགྲོ་དང་ཨ་ནི་ཡང་ག་ལོ་རེད། ཨ་ཅག་འགྲོ་ཡིན་ན་བས་ད་ཀེ་ཧྥེ་ལས་ཀ་བྱེད་ག་འགྲོ་ནས་ཡང་ཉིན་གུང་ཁ་ལག་ཅིག་ཟས་ཆ་བཞག་འགྲོ་ད་ཅིག་ཡ། འདི་ཚོ་ཡག་པོ་འགྲོ་ད་ད་ཕར་ཚུར་སི་པེ་སི་སྤྲད་ནི་རེད། ཨན་ཌར་སི་ཊེན་ཌིང་བྱས་ནི་རེད། ཨ་ནི་ད་ག་ལོ་རེད། ཁྱོད་རང་ཡང་ཁྱོད་རང་ཨིན་ཊ་རེ་སི་ལོགས་ཀ་ར་ད། ཨ་ནི་ཅིག་ཡ་སཔོར་ཊི་བྱས་ནི་རེད། ཨ་ནི་ཡང་པུཤ་བེག་པུཤ་བྱས་ནི་རེད་ར། པར་སུ་བྱས་ལ་པུཤ་བྱས་ནི་རེད། ད་དེ་འདྲའི་ད་ཤུགས་ཆེན་པོ་རུ་མཐོང་གི་འདུག་ཡ། ཨ་ནི་འོན་ཏེ་ད་ང་ཚོ་རི་ལེ་ཤན་ཤིབ་ནང་ལོགས་ལ་ད་ག་ལོར་འོན་ཏེ་ག་ལོར་ད་ ག་འདྲས་མེ་ནེཇ་བྱེད་དགོས་རེད་ལ། མེ་ནེཇ་བྱེད་དགོས་རེད་ལ་ན། ཨིན་ཌི་བི་ཇུ་ཨལ་དང་མཉམ་དུ་ཡོད་ཀྱི་རེད་ར། ཡིན་དགོས་ས། འདི་དངོས་གནས་མི་གཉིས་ཡིན་དུས་ད་ཨིན་ཊ་རེ་སི་དངོས་གནས་ལོགས་ཀ་ར། དངོས་གནས་ལོགས་ཀ་ཡིན་དུས་ཨ་ནི་མཉམ་དུ་བསྡད་དུས་ད་ད་སོ་སོ་ག་ཅིག་ཨིན་ཊ་རེ་སི་དེ་ཡ་ཤི་བཅོས་ཡ་ཡོད་མ་རེད་འགྲོ་བསམ་གི་འདུག་ག་ཅི་ན་ན་ཨིན་ཊ་རེ་སི་དེ་སོ་སོ་སྐྱིའུ་བཞག་དགོས་ར། སྐྱིའུ་བཞག་དུས་ཕར་ཕྱོགས་དེ་ལ་ལབ་ཡ་བྱེད་ཡ་གལ་ཆེན་པོ་དཔེ་རེད། ཨ་ནི་ང་ཡིན་ན་ངས་མོ་ལ་ཡ་དཔེ་མང་པོ་ལབ་ཡ། ཨ་ནི་དེ་ཚོ་མོ་བ་ཅིག་ཨིན་ཊ་རེ་སི་མེད་དུས་ཡ་ཨམ་ཅོག་ཉན་ཡ་ཏིས་ཁག་པོ་རེད་ཡ། མོ་བ་ཅིག་ལབ་དུས་ངས་ད་ཡ་ད་ཕར་ཕྱོགས་དེ་ལ་སཔོར་ཊི་བྱེད་དགོས་རེད་ལ་དངོས་གནས་ཀླད་པ་ནང་ཡོད་རེད་ད། སོ་སོའི་པར་ཊ་ནར་ལ་ཡ་ག་རེ་ཨིན་ཊ་རེ་སི་ག་རེ་ཡོད་ན་ཨེགས་པི་ལོར་བྱེད་ཡ་དེ་ལ་ཁྱོད་རྒྱབ་སྐྱོར་བྱེད་དགོས་རེད་ལབ་ཡ་བྱེད་ར། ཨ་ནི་མོ་སྔོན་མ་དང་པོ་ལས་ཀ་དེ་བྱེད་ཨ་ནི་རྗེས་ནས་མོ་རང་ཨིན་ཊ་རེ་སི་ཡོད་དུས་ད། ཨ་ནི་འོ་དེ་ལ་སེམས་ཤུགས་སྤར་ཡ་སྐོར་ཆུ་ཚོད་4-5་སྐོར་སྐད་ཆ་བཤད་རེད། ང་དང་རོགས་པ་ཅིག་ཡ། ད་དཔེ་ཆུང་ཆུང་ཞིག་ད་ཆུ་ཚོད་4-5་སྐོར་སྐད་ཆ་བཤད་རེད། གཟའ་ཉི་མ་ག་ག་རྫོགས་ཡ་མེད་ཧ་གོ་མ་སོང་ཡ། གཅིག་པ་གཅིག་རྐྱང་ང་རང་ག་ཅིག་འདི་ཡ་ཨ་ནི་ང་ཡོ་ག་འགྲོ་ད་འདི་འདྲ་ཡོ་ག་ལ་དམིགས་བསལ་དབྱིངས་ཡོད་ཡ། ཡོ་ག་དེབ་ཉོ་ག་འགྲོ་དུས་འགྲོ་ད་ད་འདི་ཚོ་ཡ་ངས་མོ་ལ་འགྲེལ་བཤད་སྐྱེལ་ར། ཉོ་ཉོ་ཉོ་ལབ་རེད་ཡ། ཨ་ནི་མཚམས་མཚམས་ད་དེབ་མང་པོ་མ་ཀློག་འགྲོ་བྱེད་དུས། ད་ཡང་སྒོ་ནས་དེབ་ཉོས་ས་ཡང་འགྲེལ་བཤད་དེ་སྐྱེལ་དུས། ཨ་ནི་སོ་སོ་ཡོ་ག་ཀོར་སི་བྱེད་ཡ་འགྲོ་ལབ་དུས་ཨ་ནི་ཀ་ལ་ཡན་འགྲོ་ལབ་དུས་ད་ཁྱོད་བསླབ་ག་རྒྱུགས་ཞོགས་ཀས་སྔ་ལངས་མོ་ཡི་ཨ་ལམ་སྒྲིག་རོགས་འགྲོ་སོ་སོས་མ་བྱེད་ན་མོ་ཡི་བྱེད་རོགས་འགྲོ་བྱེད། འོ་དེ་སོ་སོའི་དབྱིངས་འདི་ཕར་ཕྱོགས་འདི་ལ་ཕར་ཕྱོགས་འདི་ཧ་གོ་བ་བྱེད། ཨ་ནི་སོ་སོའི་ཉར་ཡ་དེ་གལ་ཆེན་པོ་རེད། སོ་སོའི་ཡ་མེད་བཏང་ན་ད་ཨ་ནི་ཡ་མེད་བེད་འགྲོ་ཡ་བྱེད་ཨ། འོ་དེ་སོ་སོའི་དབྱིངས་ག་རེ་ཡོད་ན་འོ་དེ་ ཉར་ཡ་ལ་སོ་སོས་འབད་བརྩོན་བྱེད། ཨ་ནི་ཕར་ཕྱོགས་ཀྱིས་སཔོར་ཊི་སྤྲད་ཡ་ཡིན་ད། ཨ་ནི་སོ་སོས་ཤུགས་མ་བརྒྱབ་ན་ཨ་ནི་ཕར་ཕྱོགས་དེ་སོ་སོ་ཅིག་དབྱིངས་ལ་མོ་ཡི་དབྱིངས་ཡོད་མ་ར། ཨ་ནི་བརླག་སྲིད་ཡ་ཉེན་ཁ་དཔེ་ཡོད། ད་ངས་རྒྱུ་མཚན་འོ་དེ་གཏོང་གི་འདུག་ཅིག་བརླག་འགྲོ་མཁན་འདྲ་བོ་ད་ཅིག་ཡོད། མང་ཆེ་སོ་སོས་ཤུགས་མ་བརྒྱབ། ཨ་ནི་མཉམ་དུ་དུས་ཚོད་དཔེ་ད་ཅིག་འདི་ཨིན་ཊེ་རེ་སི་ཊིང་དཔེ་ཡོད། ད་ཁྱེད་རང་གཉིས་མཉམ་དུ་བསྡད་ར། ཨ་ནི་སོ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 ་དབྱིངས་ཕོ་ལོ་མ་བྱེད་ན་ད། མི་གཅིག་གཅིག་ལ་ཆུ་ཚོད་24་ཡོད་ར། མཉམ་དུ་བསྡད་དུས་ཆུ་ཚོད་24་མཉམ་དུ་ཆགས་ཀྱི་འགྲོ་ཆོག་ཞིབ་ཞིབ་ཀྱི་ཡོད་མ་རེད། ད་24་ཆགས་འགྲོ་ར་ཡ། གལ་སྲིད་སོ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 ་ལ་ཡ་ཨིན་ཊེ་རེ་སི་ཊི་དེ་ཨེགས་པི་ལོར་འགྲོ་བྱེད་ན་ཆུ་ཚོད་24་24་ཞིབ་ཞིབ་ཀྱི་ཆགས་འགྲོ་ར། འོ་དེ་བྱས་ཙང་ཡ་མཉམ་དུ་བསྡད་དུས་ད་ཆུ་ཚོད་24་འགོར་གི་ཨ་ནི་ཞིབ་ཞིབ་ཀྱི་ཡང་ན་36་སོ་སོ་བགོ་བཤའ་རྒྱག་སྟངས་ཤིག་སོ་སོའི་ཨིན་ཊེ་རེ་སི་ཊི་དེ་འགྲོ་ན་ད་ཆུ་ཚོད་མང་ང་འགྲོ་བཞིན་ཡོད་རེད་ཡ། རེད་རེད། འོ་དེ་ད་ང་བསམ་བློ་འདི་འདྲ་འགྲོ་ཅིག་སྐོར་སྙིང་རྗེ་མོ། ངས་ག་བསམ་གི་ལབ་ན་ད། དང་པོ་ཉིད་ལ་ང་རང་གཉིས་དགའ་བོ་མ་ཆགས་སྔོན་ལ་ད་དང་པོ་གཉིས་ཀ་དང་པོ་ཕར་ཚུར་སྣང་བ་འགྲོ་ར་ད། ཨ་ནི་ཁོས་ང་ལ་སྣང་བ་འགྲོ་དུས་སྐབས་ལ་ག་འདྲས་སྣང་བ་འགྲོ་རེད། ང་རང་ཨིན་ཌི་པེན་ཌེན་ཊི་ཚ་ཉོ་དེ་ཨ་ནི་ཅིག་ང་རང་སྙིང་ལ་ག་དུས་ནས་པར་སུ་བྱེད་ཡ་འགྲོ་ད་ཁོ་དེ་འདྲས་ང་ལ་སྣང་བ་འགྲོ་ར་ད། ངས་ཁོ་ལ་སྣང་བ་འགྲོ་ཡ་དེ་ཁོ་རང་གི་ཧེལ་ཐི་ལ་དོ་སྣང་ཡོད་རྒྱུ་ཨ་ནི་སློབ་སྦྱོང་ལ་དོ་སྣང་ཡོད་རྒྱུ་དེ་འདི་ཚོ་ལ་ཚང་མ་སྣང་བ་འགྲོ་ར་ད། ད་རྗེས་ལ་གཉིས་ཀ་ཕར་ཚུར་ར་ད་དགའ་བོ་ཆགས་དུས་སྐབས་ལ་ཨ་ནི་སོ་སོ་སོ་ཨིན་ཊེ་རེ་སི་ཊི་དེ་རྦད་བརླག་ན་ཡ། སྙིང་རྗེ་མོ་མི་འདུག་ད་དང་པོ་ཉིད་ལ་འདི་ལ་སྣང་བ་འགྲོ་ད་ཨ་འདྲ་ཞིག་སྣང་བ་འགྲོ་ལ་ད་མཉམ་དུ་བསྡད་ཞུ་དུས་ཙམ་པ་ལ་ཁོ་རང་ཡོ་ག་མ་བྱེད་ཁྲེབ་ཏོ་ཞིག་འདི་ང་རང་སྙིང་ཡོད་རྒྱུ་འདི་ཚོ་མ་བྱེད་གཉིས་ཀ་ང་ཁྱོད་ལ་དགའ་གི་ཚུར་དགའ་གི་ལ་འདི་དེ་ན་ཡོང་གི་མ་ར་ད་ར། རེད་རེད། འོན་ཏེ་ནི་དང་པོ་ཉིད་ལ་ད་གེགས་ཅི་རེད་རོ་ད་ཡོད་ཏིས་ཀ་ཅིག་ག་ཆོ་ཆོ་རོ་འདི་ཆ་ཡི་ར་ཡིན་ནི་འདི་ད་མཉམ་དུ་ཡ་ང་རང་ངི་ད་དུས་ཚོད་སྟོང་པ་ཡོད་དུས་ཙམ་པ་ལ་ཨ་ནི་ང་རང་ཅིག་བྱེད་རོ་ཁོ་རང་ཅིག་བྱེད་རོ་ང་གཉིས་ང་དུས་ཚོད་ཡོད་ད་ཨ་ནི་ད་ཏིས་ཅིག་ལེ་ལོ་ཚ་བོ་མང་དྲགས་སོང་བསམ་ན་ཡང་ང་གཉིས་ང་གཉིས་སྐད་ཆ་བཤད་ཁོས་ད་འོ་ད་དེ་འདྲ་མ་བྱེད་ད་ཁྱོད་ལངས་ད་ཁྱོད་འདི་འདི་འདི་བྱེད་ང་རང་ང་འདི་འདི་བྱེད་ང་གཉིས་ང་གཉིས་ཁ་ཁ་འགྲོ་ཆ་ཨ་ནི་སོ་སོ་སོ་ཨིན་ཊེ་རེ་སི་ཊི་ཅིག་བྱེད་ཨ་ནི་བྱེད་དུས་སྐབས་ལ་ཧང་མ་སི་ད་མི་ཨེ་འདྲ་མཐོང་གི་ཡོད་ཟེར་ར་ང་ཚོ་ད་ཨ་ནི་རྐང་བཙུགས་ད་བྱེད་དགོས་མ་རེད་ད་ཡིན་ནི་ཨེ་འདྲ་རང་བཞིན་གྱི་ཆ་ཡོད་ཟེར་ར་སྐྱིད་འདུག་ཡང་ཨེ་འདྲ་བྱེད་ན་སྐྱིད་པོ་ད་ཨེ་འདྲ་རེད་ཤག་ད་ཞེ་བ་ནི། ད་ད་ལྟ་དྲི་བ་དེ་ལ་ཡང་ད་ཊིབ་སི་འགྲོ་ལོག་རང་བཙན་ངེས་འདུག་ཡ། ད་ང་ཚོ་ད་རི་ལེ་ཤན་ཤིབ་སྒང་མ་འགྲོ་ངེས་པའི་ཡོད་རེད། ཨེགས་པི་རི་ཡན་སི་མེད་ངེས་པའི་ཡོད་རེད། མཚམས་མཚམས་ཡང་ང་ཚོ་བོད་པ་རོ་ཡིན་ན་ངོ་ཚ་སྨིན་པོ་ཡོད་ར་ད་ངོ་ཚ་ཆོག་ཆོག་རོ་ཡོད་ར་ཡ། ད་ཨེ་པྲོ་ཆི་བྱེད་སྟངས་ཅིག་ཡོད་ར། མཚམས་མཚམས་ཡང་ཨེ་པྲོ་ཆི་བྱེད་སྟངས་མ་ཤེས་ནས་ཡང་ཨེག་སེབ་མ་བྱེད་འགྲོ་ཡོད་ར། ད་ཨེ་འདྲ་རོ་པྲོབ་ལེམ་མང་པོ་ཡོད་བསམ་གྱི་འདུག་ཡ། ད་འོན་འགྲོ་ལ་ད་ཨེ་པྲོ་ཆི་བྱེད་སྟངས་ག་འདྲ་རོ་བྱེད་དགོས་ན་ཨ་ནི་ཨ་ཅག་རོ་ཡིན་ན་ཡ་ད་ཨེ་པྲོ་ཆི་བཀག་ན་ལ། ཁོ་ལ་ཁག་པོ་ང་ད་ཨེ་པྲོ་ཆི་ཁོ་བྱེད་རུ། ཨ་ནི་ད་ཡ། ད་ཨེ་འདྲ་རོ་ད་དེ་ན་ད་བརྒྱ་ཆ་རོ་ད་ན་ད་བུ་དེ་ཚོ་ཡང་མུབ་ཕར་སི་མུབ་དེ་བྱེད་ར་ད། ཨ་ནི་འོན་ཏེ་ད་ཕར་སི་མུབ་ཅོ་ཅོ་ཡི་བྱེད་ཀྱི་རེད་ཡ། ཨ་ནི་ཨ་ཅག་ཁྱོད་ཚོར་བ་ག་འདྲ་སླེབས་སོང་འགྲོ་ཡ། ཨ་ནི་ཨེ་པྲོ་ཆི་དེ་འདྲ་མ་བྱེད་ན་ཨ་ནི་ཡག་པོ་ས་རེད་འགྲོ། ཨ་ནི་ས་ཇེ་ཤན་འགྲོ་ད་ཊིབ་སི་འགྲོ་ཡོད་ན། དང་པོ་ཁྱོད་ཨེ་པྲོ་ཆི་ལ་ད་ངེད་ཀྱི་ལན་ཞིག་ཡོད། དང་པོ་ཁྱོད་ཨེ་པྲོ་ཆི་ངས་ཁྱོད་ར་ལ་ད་ཨ་ནི་རྗེས་ལ་ངེད་ཀྱི་རེ་སི་པོན་སི་རེ་ཁྱོད་ལ་ངས་ལན་རྒྱག་ད། ག་རེ་ཌྲ་མ་ཆུང་ཆུང་ཞིག་མ་ར། ཨ་ལེ། ཊིབ་སི་འདྲ་བོ་ད་དེ་ཚོ། ང་ཉམས་མྱོང་དངོས་གནས་དྲང་པོ་དྲང་བཞག་ཞུས་ན་ད་སོ་སོ་གཅིག་སྣང་བ་འགྲོ་ན་ད་ཨ་ནི་ཁྱོད་དང་ཤོས་ནས་མི་ཚེ་གཅིག་བསྡད་འགྲོ་འདི་འདྲ་ལབ་མཁན་ཞིག་ད་འོ་འདི་ལ་ནོ་ལབ་མཁན་དཔེ་མང་པོ་ཡོད་རེད་བུ་མོ། དང་ཤོས་ནས་ཡ་སི་རི་སི་ད་མི་ཕར་ཕྱོགས་འདི་ལ་དཔེ་རག་ལས་རེད་ཡ། ཨ་ནི་ངས་བདེ་ལྡན་ལ་ལབ་དུས་དང་ཤོས་ནས་ཁྱེད་རང་གཉིས་ཏིས་ཅིག་ངོ་ཤེས་པ་འདྲ་ཆགས་ཡ་འདྲ་བྱོས་ར། ཏིས་ཅིག་ང་སྣང་བ་འགྲོ་ན་ད་ངས་ངོ་ཤེས་ཀྱི་མེད་ན། མོ་ཞིག་གྲོགས་མོ་ཁྱོད་ཡིན་ན་ད་ང་གཉིས་ངོ་ཤེས་ཀྱི་ན། ཨ་ནི་ངས་ཁྱོད་ལབ་ཡ་བྱ་ཁྱོད་གྲོགས་མོ་ཁྲིད་ཤིག་ད་ད་ཡ། ཨ་ནི་ཁ་ལག་མཉམ་དུ་འགྲོ་ས། ཆུང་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 ནས་ཏིས་ཧ་གོ་ཨ་ནི་ཕར་ཚུར་ཀོན་ཊེག་ར། དེ་ཚོ་ཡ་ཨོར་གེ་ནིག་དཔེ་དོ། ཅིག་ང་ཚོ་རྩི་ཤིང་ཅིག་བཏབ་ན་ད་ཉི་མ་དྲོད་ལྷོད་ལྷོད་ཅིག་ནས་སྐྱེ་ཡ་འགྲོ་ཅིག་ད། Step by step འགྲོ། ཅིག་འོ་དེ་ཡིན་དུས་ཕར་ཕྱོགས་དེ་བདེ་བོ་འགྲོ་ཅིག་ཡོད་རེད་ཡ། ཨ་ནི་འོ་དེ་དང་ཤོས་ཊིབ་དང་པོ་དེ་ཕར་ཕྱོགས་དེ་བདེ་བོ་ཚོར་བཅུག་ཨ་ནི་དེ་རྗེས་ནས་ག་ལེ་ག་ལེ་ད་སོ་སོས་ཁ་གསང་དགོས་རེད་ད། སི་ཀི་རེཊ་འདི་ག་རེ་ཁ་གསང་བ་བྱེད་དགོས་རེད་ད། ཁ་གསང་ཡ་ལ་ག་དུས་གསང་ཡ་ལ་དུས་དང་པོ་ཀོམ་ཕོར་ཊེ་བལ་བཟོས། ཨ་ནི་འདི་རྗེས་ནས་ཨ་ནི་སོ་སོ་དུས་ཚོད་འགྲོ་ཅིག་ད། ང་ཚོ་ཚང་མ་ཡ་ཅིག་དེབ་ནང་སི་ཊེབ་ཝན་ནང་བཞིན་ཡོད་མ་རེད། ང་ཚོ་ཨི་མོ་ཤན་ག་ཅིག་ཨིན་ཊེ་ལི་ཇེན་སི་ཅིག་ཡོད་ར། འོ་འདི་མཚམས་མཚམས་ཅང་ཤོས་རེད་ད། ཁྱོད་ཨི་མོ་ཤན་གི་ལེར་ད། ད་ལབ་མ་ཤེས་ད་ལེར་ཆེར་འགྲོ་ཡ། འོ་དེ་ཡ། འོ་དེ་སླེབས་དུས་ད་སོ་སོ་ཡིན་ན་བློ་ཁོག་མ་བཏང་། ཡིན་ན་སོ་སོའི་བསམ་བློ་ཡི་ད་ལབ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 ་གོ་ར། འོ་དེ་དུས་ཡ་སོ་སོ་ད་གོམ་པ་ག་ལེ་ག་ལེ་རྒྱག་ཡ་ད། ཨ་ནི་དེ་རིང་ལབ་མ་ཐུབ་ན་ང་ཁྱོད་ལ་གཅིག་ལབ་ཡ་ཡོད་ལབ་ནས་བཞག་ར། མ་གཞི་དེ་གར་དེ་གི་ག་རེ་ཡིན་ན་འགྲོ་ཡ། ཨ་ནི་མི་མང་ཆེ་བསམ་བློ་ད་ཨ་ལས་ཕལ་ཆེར་དེ་ཚོར་བ་ཡོད་ས་རེད་འགྲོ་དེ་ཧ་གོ་དོ། འོ་དེ་ཡ་དང་པོ་ཀམ་ཕོར་ཊེ་བལ་བཟོས། ཨ་ནི་དེ་རྗེས་ནི་ག་ལེ་ག་ལེ་ཁ་གསང་འགྲོ་བྱས་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་ཁ་གསང་དུས་གསང་སྟངས་ཅིག་ཡོད་ར། བུ་མོ་ཁ་ཤས་ད་ཊའིཔ་བྱས་ལ་དགའ་བོ། ཁ་ཤས་ཕོན་བཏང་ཡ་ལ་དགའ་བོ་དེ་འདྲ་འདུག་བུ་མོ་གཅིག་པུ་མ་རེད། བུ་ལ་རག་ལས་ར། ཨ་ནི་སོ་སོའི་ཀོ་མུ་ནི་ཀེ་ཤན་གྱི་མི་ཌི་ཡམ་ཞིག་དང་དེ་སྐད་ཆ་བཤད་ཐུབ་ཡ་ཁག་སྐད་ཆ་ཡག་པོ་བཤད་ཡ་དེ་དཔེ་གལ་ཆེན་པོ་རེད་ཡ། ཨ་ནི་ཅིག་ཡག་པོ་བཤད་ཡ་ལ་འབད་བརྩོན་བྱེད་དགོས་ཡ་གལ་ཆེན་པོ་རེད་བསམ། ཁ་ཤས་ཊེགསི་ལ་དགའ་བོ་དེ་འདྲ་འདུག་ཊེགསི་རིང་པོ་དེ་འདྲ་ལ་དགའ་བོ་དེ་འདྲ་འདུག་དེ་འདྲ་ཡིན་ན་ཡང་སོ་སོ་ཨིན་ཇི་ཡག་པོ་བྲིས་མ་ཐུབ་ན་བུ་མོ་ཅིག་གནང་རོགས་གནང་། སོ་སོ་རོགས་པ་བྲིས་བཅུག་གལ་ཡོད་མ་རེད། ད་ཁྱོད་ཐབས་ཤེས་རེད་ར། ཨ་ནི་རྗེས་ནས་མི་གནང་འགྲོ་སྲིད་ར། ཡིན་ན་འོ་དེ་ད་ཁྱོད་ཐབས་ཤེས་བཏང་ཡིན་ན་དྲང་པོ་དྲང་བཞག་བྱེད། དྲང་པོ་དྲང་བཞག་བྱེད། ཨ་ནི་སོ་སོ་ཐབས་ཤེས་དེ་ཚེ་ཕར་ཕྱོགས་དེ་ཀམ་ཕོར་ཊེ་བལ་བཟོས་འགྲོ་བྱེད་ན། at the end ཁྱོད་ཁ་གསང་ཐུབ་པ་བྱེད། ཁ་གསང་ཚར་ནས་ཨ་ནི་ཕར་ཕྱོགས་དེ་འདོད་པ་ར། ད་ང་ད་ཁྱོད་ཡོང་ས་མ་རེད། ཁ་ཅིག་ན་མོ་རང་ཡང་བུ་དགོས་རྒྱུ་དེ་ཡང་ཏག་ཏག་ཚང་ཡོད་ཀྱི་མ་ར། ད་འོ་དེ་ད་རང་ཡིན། Nice, nice, nice. ད་ཡ་ཁོས་ཚུར་ཨེ་པྲོ་ཆི་བྱེད་ད་ང་ཕར་ཨ་འདྲའི་རེ་སི་པོན་སི་སྤྲད་སྟངས་བྱོས་ར། ད་ངས་ག་ལབ་ན་ད་ང་ད་དགའ་བོ་འཁྲབ་མྱོང་ཡོད་ར། ད་ང་རང་གི་ཚོར་བ་བེ་སི་ག་ལ་ལབ་ར། དངོས་གནས་དྲང་པོ་དྲང་བཞག་ད་བུ་མོ་འདྲ་ཡོད་ན་ད་དགའ་བོ་འཁྲབ་ཀྱི་ད་དང་པོ། ཨ་ནི་སོ་བེད་ཁོ་ར་ད་ཁྱོད་ལ་སྲོག་སྤྲད་འགྲོ་དགའ་བོ་དགའ་ཡ་བྱོས་འོང་དེ་ཨེ་འདྲ་འདྲ་བྱས་ཨེ་འདྲ་འདྲ་བྱས་ཡོད་མ། ད་ང་ད་འདྲ་བྱེད་མྱོང་མེད། ད་ཡིན་ནི་ད་གང་ཅི་མང་པོ་མཐོང་མྱོང་ཡོད་ད་ཡ། ཅིག་ཁོ་མེད་ན་ང་ལག་པ་རེད་འགྲོ་ད་ང་ཡོང་ཅིག་སྨྱོན་པ་འགྲོ་སྨྱོན་ཞིག་ད་སྨྱོན་པ་ལབ་ན་མ་ར་ཚ་ད་ཞིག་གོ་ད་ཨི་མོ་ཤན་ན་བེད་ཌིབ་བརྗོད་མ་ད་ཡ། ཨ་ནི་འོན་ཏེ་དུས་ཚོད་ན་སོ་སོ་ལ་གྱོང་མ་ཤེས་ཡ། ད་ཁེ་བཟང་ཁེ་གོ་བརྗོད་མ་ད་དུས་ཚོད་བབ་པ་ཡ་སོ་སེམས་པ་དེ་ཧིལ་ཆ་འགྲོ་ད་ཧིལ་ཆ་འགྲོ་ར་ད། ཨ་ནི་ཅིག་ག་ལོར་ད། ལམ་སང་ཅིག་ད་ག་རེ་ནས་བྷི་རེག་ཨབ་ད་དཔེ་མང་པོ་ཡོང་གི་འདུག་ད། བྷི་རེག་ཨབ་ཡོང་ཧར་བྷི་རེག་ཡོད་ཤིན་སོ་ཆ་ཡི་ད། ཨ་ནི་འོ་དེ་དུས་སྐབས་ལ་ད་སོ་སོ་ཧེལ་དེ་ཡོད་གལ་ཆེན་པོ་བྱས་དེ་ངས་གལ་ཆེན་པོ་མཐོང་གི་འདུག་ར། ད་ངས་དང་པོ་དགའ་བོ་ཆགས་དུས་སྐབས་ལ་ར་ད། ཟླ་བ་ཁ་ཤས་ན་ཧ་གོ་འགྲོ་ད་བུ་དེ་ཁྱོད་རང་ག་ཅིག་ཊའིབ་རེད་དོ་མ་རེད་དོ། ད་ང་རང་ཧ་གོ་གི་འདུག་ད་ཚང་མ་ཧ་གོ་གི་མ་ཁྱབ་མ་ས་ང་རང་ད་ཚོར་གི་འདུག་ད། ཨ་ནི་ཁྱོད་རང་གི་ཡོད་ཨེ་ནར་ཇི་ཡོད་100%ཕར་ཕྱོགས་དེ་མ་སྤྲད་ད་འདོད་འདི་ག་ལ་ཊོག་སིག་ཡོད་ཅག་སེམས་ཁུར་བཟོས་ཨ་ནི་བྱེད་ཀྱིན་ད་ཡ། ཨ་ནི་a big no ད་དང་ཤོས་ཁོ་ར་a big no ད་ད། ཨ་ནི་ཁྱོད་རང་ཡ་ད་ང་རང་གི་བསམ་ཚུལ་ད། ཕར་ཕྱོགས་དེ་འགྱུར་བ་ཅིག་འགྲོ་ཡ་མི་འགྱུར་ཡོད་ཊོག་སིག་ཡོད་བྱས་སོ་སོ་གི་ཨེ་ནར་ཇི་ཡོད་འགྲོ་ག་ཚོད་ཡག་པོ་བྱས་འགྲོ་བྱས་ནས་ཕར་ཕྱོགས་ཀྱི་ད་ཊོག་སིག་ཡོད་འགྲོ་བཟོས་བྱས་ན་ར་ད་པོ་སི་ཊིབ་ཚོར་འགྲོ་བྱས་འདི་ཆིག་མ་འདི་ཁ་ཤས་གོ་ལོ་ཡིན་ནི་ཚང་མ་ལ་ཡོད་ཅིག་དམ་པོ་འགྲོ་ཞིག་ད་ང་ཨ་འདི་ལ་ཅིག་དགའ་ཡི་མེད་ར། འོ་འདི་ལ་གལ་སྲིད་འོ་འདི་འདྲ་ཡོད་ན་ཨ་འདི་བཀྲ་ཤིས་བདེ་ལེགས་ད་དང་པོ་ནི་གོ་ར་ད་མི་འདུག་བསམ་ར། ཨ་ད་ཁ་ཤས་ན་ད་བཀྲ་ཤིས་བདེ་ལེགས་ཡོང་ས་མ་རེད་ལབ་ཡོད་ད་ཁབ་ཏུ་ཡ། ཨ་ནི་ང་ཁོ་འགྲོ་ཐུག་དུས་ཙམ་པ་ལ་ད་ང་ལ་ད་བུ་དགོས་ཡ་བྱོས་ད་ང་རང་ངོས་ནས་དགོས་ཡ་བྱོས་ད་ཕའི་ནལ་ལི་རག་ཡོད་རུ་ཚོར་ད་ཡ། ད་ལན་ལ་སྐྱེ་ཡོད་མེད་ཧ་གོ་མ་སོང་ཡ། ད་ལྟའི་མི་ཚེ་ཤི་བའི་ལྷ་ཡ་ར་ད་ཧ་གོ་མ་ར་ཡ། ཡིན་ནའི་ད་ད་ལྟ་བར་དུ་ད་ང་རང་ད་ཨེ་འགྲོ་ཚོར་སོང་ཡ། ཨ་ཚོར་དུས་སྐབས་ལ་ཡང་སོ་སོ་ཡག་པོ་ད་གྷི་རན་ཊེཌ་མ་ལེན་ཡ་བྱས་ཡག་པོ་བསྡད་ཡ་བྱོས་ད་སོ་སོའི་ངོས་ནས་ཡང་ཡག་པོ་ག་བྱེད་འོ་དོ་བསམ་ཡ་བྱོས། འོ་འདི་འདྲ་འགྲོ་གལ་ཆེན་པོ་མཐོང་གི་འདུག་ད་ང་འོ་འདི་ཚོར་སོང་ཡ། ཚོར་དུས་སྐབས་ལ་ད་འདོད་ཡག་ཡག་ཡག་འགྲོ་ད་འདོད་ཡ་སཔོར་ཊི་ཚར་ཚར་ཚར་འགྲོ་ད་ང་ད། ཅིག་ག་ལོ་ད་ང་རང་ག་ཅིག་མུཌ་ལའིཊ་ཨབ་བྱས་ནི་རེད་སྐྱིད་པོ་བྱས་ཚང་མ་ད་མང་ཆེ་ད་ཁོ་ཡི་འགྲོ་བྱེད་ཀྱི་རེད་ཡ། ཨ་ནི་ད་ལྟ་བར་དུ་ད་ང་ཌི་སི་ཤན་ག་ལེན་རྒྱུ་ཡིན་ད་ཁོ་ཡིན་དགའ་བོ་ཆེ་ཌི་སི་ཤན་ལེན་རྒྱུ་འགྲོ་ད་ཅིག་སྐྱིད་པོ་འགྲོ་ག་བྱས་ན་མང་ཆེ་ཁོ་སཔོར་ཊི་བྱེད་རྒྱུ་རྐྱང་ཅིག་ཅིག་བྱེད་འོ་ཅིག་བྱེད་འོ་འདི་རོ་ཤུགས་རྐྱང་རྒྱག་བསྡད་ཀྱི་རེད་ཡ། ད་ལྟ་རང་དཔེ་འགྲོ་བྱས་ན་ར་ད་ང་ཨའི་ཕོན་ད་ལྟ་11ཁྱེར་འོ་ད་ང་ད་བི་ལོག་དེ་རང་བཟོས་ཡོད་ལ་ས་མང་ཆེ་ཨེ་ཌིཊ་དེ་རང་བྱེད་འོ་ད་ད་ཁོ་ཧ་ལོ་ར། ཕོན་ཉོས་ཡོད་ལ་གོ་ད་ང་ཕོན་ཉོས་ཨའི་ཕོན་15་པ་ལ་སི་ཉོས་ཡིན་ལབ་པ། ད་ཁོ་ཧ་ལ་15་པྲོ་མེག་སི་ཉོས་ལ་ཨུ་ཚུགས་རྒྱག་གོ་ད་ཁྱོད་ལ་ཡག་ག་རག་གི་རེད་ཡག་ག་བྱིའུ་ག་རེ་ནི་ཡག་ད་ག་དུས་སྙིང་རྗེ་ཁོ་ང་ལ་ཡག་ག་རང་ཊ੍ರೀཊ་བྱས་ཊྲའི་བྱས་ཇོ་ངས་ད་མོ་གོ་འགྲིག་རེད་15་པ་ལ་སི་རང་གོ་ལ་ན་ཁོ་ཡི་ད་པྲོ་མེག་སི་ཉོ་གོ་རེད་པི་ཤ་སེམས་ཁྲལ་བྱུང་མ་རེད་འདི་ཡ་ཅིག་ཨེ་འདྲ་རོ་གང་ལ་སཔོར་ཊི་ཨེ་འདྲ་མང་པོ་བྱེད་ཁོ་ཡ་འོན་ཏེ་ད་ང་ཡོད་གྷི་རེཊ་ཕུལ་ཚོར་གི་འདུག་ཁོ་རང་ལ་ཡ། ཨ་ནི་ད་འོན་ཏེ་བུ་མོ་འོན་ཏེ་ད་སོ་སོ་ལ་དགའ་བོ་ཡོད་དུས་སྐབས་ལ་ར་ཨ་ནི་ཕར་ཕྱོགས་དེ་བྱེད་སྟངས་ག་ལ་གང་འཚམ་ཟླ་བ་ཁ་ཤས་ན་ཧ་གོ་གི་རེད། དེ་ནི་ལྐུགས་པ་མ་ར་ར། འོན་ཏེ་ཧ་གོ་དུས་སྐབས་ལ་ངས་ནི་དེ་སོ་སོ་ལ་ཀླད་པ་ན་ཌའུཊ་སླེབས་ཚར་ན་ར་ཨ་ནི་ཡོད་འགྲིབ་མ་འགྲོ་བྱས་ཨ་ནི་འདི་ག་ལ་ས་རིས་མང་ཞིག་སོ་སོ་ལ་ཁེ་བཟང་ག་རེ་དང་གྱོང་རེ་དེ་ཚང་མ་དབྱེ་བ་ཕྱེ་ཐུབ་བྱུང་ར་ད་དེ་ཅང་བྱུང་ར་ད་ཡ། འོན་ཏེ་ད་ང་ཁོ་འགྲོ་ཡིན་ན་ད་ཡག་པོ་འགྲོ་བྱུང་སོང་ཨ་ནི། བསླབ་བྱ་དེ་རང་ཡིན་ད་འོ་དེ་ཅང་ཞིག་དྲུང་བྱས་རེད་ད་ཚོ། ངས་བསྟོད་ར་བཏང་སོང་། ནམ་རྒྱུན་བསྟོད་ར་བཏང་ཡོད་མ་རེད། Last example iPhone འོན་ཏེ་ཡག་པོ་ར་ཁ་ཡིན་ན་ཡ། ཨ་ཅག་འགྲོ་ཡིན་ན་ད་ཡུ་ཊུབ་ཕུལ་ཊའིམ་འགྲོ་བཟོ་གོ་ར་ར་ད། ཀེམ་ར་ཡག་པོ་ཡིན་ན་ད་the best ར་ད། འོ་དེ་ཅིག་བྱུང་ན་ཡག་འགྲོ་བྱུང་ན་ཅིག་འོ་སུ་པོར་བྱས་དེ་གལ་ཆེན་པོ་རེད། ཨ་ནི་ཡ་ད་ཁྱེད་གཉིས་ཀྱི་བི་ཌི་ཡོ་ཅིག་ནང་ལོགས་ལ་ཀེབ་ཤན་ཡ་we fight ག་རེ། We love, we love, we fight རེད་འདུག་ར། འོན་ཏེ་ཏིས་ཨི་ལེ་བོ་རེཊ་འགྲོ་བྱེད་ན། ཀེབ་ཤན་འདི་ག་ཅི་ནས་བཞག་ཡིན་པས་འགྲོ་ཡ་ཅིག་ག་ད་ཁྱོད་ལན་མ་ཡབ་ཚང་མ་ངས་དྲི་བ་ར། ཨོ་མོ་ཀེབ་ཤན་བྱ། ཀེབ་ཤན་བྱ་ཡ་འགྲོ་ད་ཐམ་ནེལ་བྱ་ཡ་དེ་ཚོ་ད་མོ་ད་ལོ་གཉིས་ཡུ་ཊུབ་སོན་འགྲོ་ད། ཨན་དེ་ཚོ་ལ་བད་ཆུང་ང་འདུག་ཆུང་ང་ལ་དུས་སུ་སུ་ཧ་གོ་ད། རེད་རེད། ངས་སྔོན་ཅིག་ལ་ཡ་དྲན་པ་གསོས་འདུག་ཡ་ཨ་ནི། ཀེབ་ཤན་རིང་པོ་ཞིག་མོ་ཡི་ང་ལ་ཡ་ཁྱོད་ཀེབ་ཤན་ཅིག་བྲིས་ད་ལ། ངས་རིང་པོ་ཞིག་བྲིས་ཡིན་པ། ཀྱ་མི་ཉོབ་འགྲོ་ཡོད་ས་ར་ང་ཧ་གོ་མ་ར་དེ་ཚོ། ཨ་ནི་འོ་དེ་དེ་ཚོ་གང་ལ་དཔེ་ཡག་པོ་བྱས་འདུག་ད་ཀེབ་ཤན། ད་འོ་ང་ཡ་ད་ཡུ་ཊུབ་བཟོས་ད་མང་པོ་ཧ་གོ་ར་ད། རེད་རེད། ཨ་ནི་ཀེབ་ཤན་འདི་བྱས་ན་ད་ཨ་འདྲ་འགྲོ་མི་འདི་ག་དགའ་བོ་བྱེད་ཀྱི་འདུག་ཨ་ནི་ཐམ་ནེལ་དེ་འདྲ་བྱས་ན་མི་འདི་ག་དགའ་བོ་བྱེད་ཀྱི་འདུག་ད་དེ་ཚོ་ག་ངས་ནས་མང་པོ་སི་ཊ་ཌི་བྱུང་ཁ་ན་ང་ཚོ་ཡུ་ཊུབ་ཅིག་བི་ཌི་ཡོ་བླུག་དུས་སྐབས་ལ་སི་ཊ་ཊི་སིག་ཚང་མ་མཐོང་གི་ར་ཕར་ལ་ཨབ་ཌའུན་ཚང་མ་མཐོང་གི་ར། ད་ངས་ག་ཅིག་བཤད་ན་ང་རང་ད་ང་རང་བེ་སི་ཅན་ལན་ད་ང་རང་མཚམས་མཚམས་བི་ཌི་ཡོ་བཟོས་ར་ཨོ་ཀེ། གལ་སྲིད་ཁྱོད་ཨོ་ཌི་ཡེན་སི་ཅིག་ཆ་ནས་ར་ངས་ག་ཅིག་བརྙན་ཐུང་ལྟ་ཡོད་ན་ག་འདྲ་ག་རེ་སྣང་བ་འགྲོ་ས་རེད་ལབ་ཡ་ཅོ། ཨ་ནི་ང་རང་ཕར་ཕྱོགས་ཀྱི་རྐང་པ་ག་བཞག་ནས་བརྙན་ཐུང་བཟོས་ཡོད་ད། ཨ་ནི་ངས་གི་ད་སྤྱིར་བཏང་དེ་ང་ཡང་བརྙན་ཐུང་བརྗོད་གཞི་དཔེ་རིང་པོ་བྲིས་སེན་ཊེན་སི་རིང་པོ་བྲིས་དགའ་བོ་མེད། ཏིས་ཆུང་ཆུང་བྲིས་དགའ་བོ་ཡོད་ད། What is your name ལབ་ན་ཡ་ད་སེན་ཊེན་སི་རིང་པོ་དཔེ་ཆགས་ཀྱི་ད། ཨ་ནི་your name please ལབ་ན་གསུམ་ནང་བསྡུས་ཐུབ་ཀྱི་འདུག་ཡ། ཨ་ནི་མི་ཡིན་ནས་བློ་ཡ་མགྱོགས་པོ་བྱས་ལྟ་དུས་ཙམ་པ་ལ་ཨོ་ཀེ་ཀེ་ཆི་མཐོང་ང་འགྲོ་ང་ཨ་འདྲ་འགྲོ་བསམ་བཏང་གི་འདུག་ར། ཨ་ནི་བརྙན་ཐུང་ནང་བེ་སི་ཅིག་ངས་ཀེབ་ཤན་བྲིས་ཡོད་ད། འདི་ནང་ང་ངས་ཏིས་བཙལ་རྒྱག་ཡོད་འགྲོ་ད། ཡང་གཉིས་ཀ་ཕར་ཚུར་ཁྲུས་བྱེད་ཡོད་འགྲོ་ད། ཨ་འདྲ་ཁྲུས་བྱེད་ན་ཚོགས་ད་ཡོད་མ་ཏིས་བྱེད་ཡོད་འགྲོ། ཨ་འདྲ་ཚང་མ་མིག་སི་ར། ཨ་ནི་ངས་ཀེབ་ཤན་ག་རེ་ད་ལབ་ད་ཕའིཊ་ག་ལ་འགྲོ་འདུག་བསམ་ར། ཨ་ནི་we fight we love འགྲོ་ཡ། ཨ་ནི་ངས་ཤོཊ་ཤོཊ་བཟོས་ཡོད་ཨ། ཨ་འདྲ་འགྲོ་ཤོཊ་ང་རང་ག་ཚོད་ཤོཊ་བཟོས་ཐུབ་ནས་ཊྲའི་བྱེད་ཡོད་ར། ཨ་ནི་ཤོཊ་བཟོས་མ་ཐུབ་ན་ཨ་ནི་ལོང་ནང་ཏིས་བྲིས་བྱེད་ཡོད། ད་ངས་ལ་ཨ་ཅག་ལ་གི་རོ་ད་ཅོ་ཅོ་ལ་གྷི་རེཊ་ཕུལ་དཔེ་ཚོར་གི་འགྲོ་ལ་ས་ད་སཔོར་ཊི་བྱེད་ཀྱི་ཡིན་ནི་རེད། ཨེ་པི་རི་ཤི་ཨེཊ་བྱེད་ནི་རེད། ད་འོན་ཏེ་ཨེགས་པི་རེ་སི་ག་འདྲ་རོ་བྱེད་ད་ང་ཚོ་བོད་པ་ཡིན་ན་ད་ཡང་རོགས་པ་གནང་གི་འགྲོ་དེར་ད་ང་ཚོ་ད་དུས་ཚོད་མང་ཆེ་རོགས་པ་མཉམ་བཏང་གོ་ར། ཨ་ནི་ད་རོགས་པ་ནང་ལོ་ད་རོགས་པ་ཚ་དྲ་ནི་ཡ་ད་ཕི་ལིང་ཨེགས་པི་རེ་སི་བྱེད་མ་ཐུབ་ཡ་ཅིག་ཡ། ད་ང་ཐུགས་རྗེ་གནང་ལབ་བར་ད་ཡིན་ནི་ཐུགས་རྗེ་གནང་ལབ་ན་བས་ཕ་ཤ་ཟེར་ཏེ་ཨེག་སེབ་མ་བྱས་ཅང་no don't say thank you འགྲོ་ཡིན་འགྲོ་ལས་ད་འོན་འགྲོ་ད་ཁྱེད་གཉིས་ད་གྷི་རེ་ཊི་ཊིའུཌ་ཕི་ལིང་ཡིན་ནི་རེད། ད་ཨེ་པི་རི་ཤི་ཨེ་ཤན་ག་འདྲ་རོ་ཡིན་ནི་ཡ་ཕ་ཚོ་ཨེགས་པི་རེ་སི་ག་འདྲ་རོ་བྱེད། ང་རང་གཉིས་ཡ་ཏིས་ང་རང་གཉིས་བར་ལ་ཧིའུ་མར་ཡོད་ད། གཉིས་ཀ་ཇོག་ལངས་ནི་གཉིས་ཀ་ཕ་ཚོ་རྩེ་གེ་རྩེ་ར། ངས་རྩ་ཡི་ཅིག་གི་ཐེང་ཀིའུ་ལབ་འགྲོ་ད་ཨ་འདྲ་འགྲོ་ཏིས་མང་པོ་ཡོད་ཡ། ད་གལ་སྲིད་ཨོ་ཌི་ཡེན་སི་ལང་ཀ་གི་མ་ལ་ཁོ་མཚམས་མཚམས་སྟེ་ར་འགྲོ་རྫུན་མ་འགྲོ་བཏང་གི་དེ་དུས་ང་རེ་ཤི་དུང་མ་ར། ཨ་ནི་ངས་ད་གལ་ཆུ་མ་ཤི་གེ་འགྲོ་ཡ་ཨ་འདྲ་འགྲོ་ཡ། ཨ་ནི་ཁྱེད་བི་སྙིང་རྗེ་མོ་འདུག་འགྲོ་རྫུན་མ་ཙམ་ཕ་ཚོ་ཕ་ཏི་བྱས་ཅོ། གལ་སྲིད་ད་བེད་ཁོ་ར་པར་སོ་ནལ་ད་བེད་ཁོ་ར་རུམ་གཅིག་ན་ཡོད་ན་ར་ཨ་ནི་ཐེང་ཀིའུ་ལབ་ཏིས་ཧག་ཅིག་སྤྲད་ཨ་འདྲ་འགྲོ་ཆུ་ཡོད་གཞན་པ་ཨ་འདྲ་ཡོད། ང་ཨེགས་པི་རེ་སི་ད་འདྲ་འགྲོ་ཡོད་ད་ཁྱོད་བེ་ཅི་ཧ་ག་ར། འགྲོ་འགྲོ་མ་རེད། ནི་ཁྱེད་ཁ་ནས་ལབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཡ། ཕ་ཆོས་དེ་ཁྱོད་ལ་ཡ་ཨ་ནི་སོ་སོའི་གྷི་རེཊ་ཕུལ་ཚོར་གི་ཡོད་ན་ཨ་ནི་ང་དེ་འདྲ་བྱས་ན་ཨ་ནི་གྷི་རེཊ་ཕུལ་ཚོར་གི་འདུག་ཨ་ནི་དངོས་གནས་ཐུགས་རྗེ་གནང་འགྲོ་ཡ། ལབ་དུས་ད་ཕ་ཆོས་དེ་ཅིག་ཉན་དུས་སྐྱིད་པོ་རེད། ང་ཚོ་ཚང་མ་ལའིཀ་ག་རེ་ཀོམ་པི་ལི་མེན་ཊི་ལབ་དུས་ད་ཨམ་ཅོག་གྲུང་ཏིང་འགྲོ་ཆེར་ཡ། ཁྱོད་འདི་འདྲ་འདུག་ཁྱོད་ཡག་པོ་འདུག་འདུག་ལབ་དུས་གྲུང་ཏིང་ཆེར་བསྟོད་ར་བཏང་དུས་དེ་ཨམ་ཅོག་དེ་དགའ་སྐྱོ་འགྲོ་ཆེར་ཡ། དེ་མི་ང་ཅིག་ཌི་ཕོལ་ཊི་རེད། འོ་དེ་སོ་སོ་དགའ་བོ་ཡིན་ན་རེད། གྲོགས་པོ་ཡིན་ན་རེད། At the end མི་ཕར་ཚུར་ར་སོ་སོ་རི་ལེ་ཤན་ཤིབ་དེ་ཆེ་རི་ཤི་བྱས་ཡིན་ན་ཨ་ནི་ཀོམ་པི་ལི་མེན་ཊི་དེ་ཚོ་ཤེར་བྱེད་ཡ་ཨ་ནི་ཨེགས་པི་རེ་སི་བྱེད་ཡ་ག་རེ་སྐབས་དུས་བྱེད་ན་རེད། ཨ་ནི་ཀེག་འདྲ་བོ་ཅིག་ཉོས་ན་རེད། མཚམས་མཚམས་མོ་14K ཡིན་ན་14K མ་རེད། 12K སྐབས་སུ་12K སྐབས་སུ་ངས་དེ་ཀེག་འདྲ་བོ་ཉོ་དགོས་བསམས། ཡང་དེ་དུས་ཕུཊ་བོལ་མེཆ་འདྲ་བོ་ཐོན་འདི་འདྲ་བྱེད་ར་ཁག་པོ་ཆགས་སོང་ཡ། མོ་ཡིན་ལ་ད་ཀེག་ཅིག་ཉོས་མ་སོང་། ད་ཡང་ང་བློ་ཕམ་འདྲ་བོ་ཞིག་བསམ་བློ་འདྲ་བོ་བཏང་བསྡད་དེ་ཡ། བསམ་བཏང་གི་བཏང་གི་དུས་ཚོད་འགྲོ་ར་རྗེས་ནས་13ཟིན་ཚར་ཤག་འོ་དེ། ཨ་ལ། ཨ་ནི་གཞན་པ་འདི་འགྲོ་གང་ལ་ག་རེ་མ་ནི་མེ་ནེཇ་མེན་ཊི་གང་དངུལ་འདི་འགྲོ་སོང་ག་འདྲ་བཏང་དགོས་མེད་འདྲ་ད་ཨ་ནི་སེ་ཝིང་ག་འདྲ་བྱེད་དགོས་མེད་ལ་དེ་ཡ། ད་ང་ཚོ་བོད་པ་ནང་ལ་རི་ལེ་ཤན་ཤིབ་གང་ཡིན་ན་རེད། མ་ནི་མེ་ནེཇ་མེན་ཊི་གང་ལ་ཏིས་ཁ་ལོ་རེད་ད། འོ་ནི་འདི་ཊོ་པིག་གལ་ཆེན་པོ་རེད། ད་ཡིན་ནའི་ང་ཚོ་ཞེ་དྲག་ཤེས་མི་འདུག་ར། ཨ་ནི་དངུལ་འགྲོ་ཡིན་ནའི་ད་money comes money goes ལ་ར་གཏོར་བྱ་ཞིག་ཡ་ཨེ་འདྲ་འགྲོ་རེད་ད་ཡ། ཨ་ནི་འོ་འདི་ག་ད་བསླབ་བྱ་འགྲོ་ཡིན་ནའི་རེད། ཨ་ནི་མེ་ནེཇ་མེན་ཊི་བྱེད་སྟངས་ལ་ཊིབ་སི་འགྲོ་ཡིན་ནའི་རེད། ད་ག་འདྲ་ག་འདྲ་འགྲོ་བྱེད་ན་ཡག་ག་ཡོད་རེད། You know ཨེ་འདྲ་འགྲོ་ཡིན་ན། དང་པོ་ཉིད་ལ་ཡ་ང་གཉིས་ད་དང་པོ་དགའ་བོ་ཡོད་དུས་དང་པོ་ཉིད་ད་ཚང་མ་ཁ་ཁ་བསྡད་ཡོད་རེད། ད་ག་ཡིན་ན་ང་དེ་དུས་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་ལས་ཀ་བྱེད་ཡོད་ར། ང་རང་འགྲོ་སྟངས་ཁ་ཁ་རེད། ཁོ་རང་work from home འགྲོ་སྟངས་ཁ་ཁ་རེད། ཚང་མ་ལོགས་ཀ་རེད། རྗེས་ལ་དཀྱིལ་མ་ཅིག་ནས་ང་གཉིས་live in དེ་འགོ་བཙུགས་ད། ཨ་ནི་ཧ་ན་ད་གཉིས་ཀ་རྩ་རྩ་བསྡད་ཡོད་རེད། ཨ་ནི་ད་live in དེ་ང་ནང་མི་ལ་འདི་ད་རེད་རོ་སྐད་ཆ་དྲིས། ནང་མི་ལ་དགོངས་པ་ཞུས་ཡིན་པ། ནང་མི་བསྡད་བསྡད་ལ་ས། ང་དགོངས་པ་ཞུས་ནས་ཨ་ནི་གཞི་ནས་བསྡད། གཞན་པ་ང་རང་འདོད་པ་ཡོད་རྒྱུ་རྐྱང་བྱེད་མི་ནང་མི་ལ་ཏིས་དང་པོ་approach བྱས་ཡོད་ར། འདི་ར། ཨ་ནི་མཉམ་བསྡད་དུས་གོ་དང་པོ་ཉིད་ད་ཡ་པེ་ཤ་མཉམ་དུ་saving འགྲོ་བྱེད་ཡོད་མ་རེད། ད་སོ་སོ་ད་སོ་སོ་གླ་ཁ་ཁ་རག་གི་རེད། སོ་སོ་འགྲོ་སོང་གཏོང་གི་རེད། ད་ཨ་ནི་སུས་ངེད་ལ་སྦྱིན་བདག་དོན་དུ་ནས་ཁེ་བཟང་ད་སུ་ཟུར་དུ་saving བྱ་ཡ་བྱ་འདྲ་རེད། རྗེས་ལ་ངས་བསམ་བློ་བཏང་ང་རང་གིས་ཏིས་ཏིས་བསྡུས་ནས་ཡ་ཨ་ནི་ད་room ག་ཅིག་འགྲོ་སོང་བཏང་དགོས་ར། འགྲོ་སོང་བཏང་ང་ཡིན་ནི་རེད། ཨ་ནི་རྗེས་ལ་ཡང་future expenses ག་རེ་ནས་བྱུང་སྲིད་ར། འོ་འདི་ཚོ་ཏིས་ཏིས་ཏིས་save བྱས་འགོ་བཙུགས། པ་ར་ཅིག་ནས་ཡར་མར་དང་པོ་ད་ཡར་མར་མང་པོ་འགྲོ་ཁ་ཡིན་ན་ཤིང་སྡོང་མ་ར་དང་པོ་ཉིད་ལ། ཨ་ནི་ཡར་མར་ཏིས་འགྲོ་དུས་འགྲོ་དུས་ར་ཁ་ཡིན་ན། ང་འགྲོ་ཡིན་ན་ཡང་ཙག་ཅིག་གོས་ལོག་ཉོ་ཡ་དགའ་བོ་རེད། ཨ་ནི་ཡང་ཉོ་དུས་ཙམ་པ་ཡང་balance ཏིས་ཐུག་ག་འགྲོ་ད་ནི་མང་པོ་ཡོང་ས། ཨ་ནི་རྗེས་ལ་ས་བསམ་མང་པོ་ད་ནི་ད་པེ་ཤ་ལས་ད་save ཏིས་མང་པོ་མ་བྱས་ན་ད་རྗེས་ལ་ད་དཀའ་ངལ་འཕྲད་ས་རེད་བསམ་ཡ་ཅིག་ནི་ཚོར་ས། ད་ག་རེ་ན་ད་སྤུན་ཀྱག་ནི་ལག་པ་བརྐྱངས་ན་འཚེར་པོ་འདུག་ག་ལས་ཀ་བྱེད་དགོས་ར་ད། རེད་རེད། ཨ་ནི་ཁོ་འགྲོ་ན་ནང་ཕ་མ་བོད་ལ་ཡོད་རེད། ཁག་པོ་འདུག་ད། འོ་དེ་ད་སོ་སོས་ཅིག་མ་བྱས་ན་ཡོང་ས་མ་རེད་བསམ་ཡ་ཅིག་པེ་ཤ་ནི་རག་གི་རེད། save བྱས་ན་ནི་ཡག་པོ་བྱེད་ཐུབ་རེད། ཡིན་ནའི་བསམ་གྱི་བསམ་གྱི་ལ་ཡང་དོ་འགྲོ་གི་འདུག་ད། འོ་དེ་ང་གཉིས་ད་ང་རང་གཉིས་ཀྱི་ད་tips ལ་ནི་ང་གཉིས་ག་ཕྱིན་ལབ་ན་ར། ཨེ་ཀའུན་ཊི་གཅིག་ནང་ལ་ད་ང་རང་གཉིས་ད་ཟླ་བ་ཟླ་བ་གོ་ཅིག་དེ་ནས་བཏོན་མཉམ་དུ་བཏོན་ར། ཨ་ནི་འདི་ན་མཉམ་དུ་གཅིག་གཅིག་པ་བླུག་གི་རེད་ད། ཨ་ནི་འདི་པ་ར་ཅིག་ང་གཉིས་འདི་ཨོ་སི་ཡག་པོ་བྱེད་ཧ་ནི་ན། ཟླ་བ་ཟླ་བ་ལ་ང་རང་གཉིས་ཨེ་ཀའུན་ཊི་ནང་ལ་སྒོར་མོ་5000་5000་མ་ཞིག་མ་ཉར་ཡ་ཅོ་ད། 5000་5000་མ་ཞིག་མ་ཚང་མ་ཨེ་ཊི་ཨེམ་གཅིག་ན་ད་5000་5000་མ་ཞིག་མ་ཉར། ཨ་ནི་དེ་ལ་ཁྱད་མ་ར། ཨ་ལེ། 5000་5000་མ་ཞིག་ཉར་མེད་ད། ག་ཅི་ན་ན། ད་ཨེ་ཊི་ཨེམ་ནང་ལ་འདི་ག་ཉུང་ཉུང་ཡོད་ར། ཁྱོད་འགྲོ་སོང་ཉུང་ཉུང་དཔེ་བཏང་ཤོར་གི་རེད་ད། རེད་རེད། ར་ཨེ་ཊི་ཨེམ་ནང་ལ་ཨོ་སི་མང་པོ་ཡོད་བསམ་ར། ད་ག་ཡ་མ་འགྲོ་ཤོག་འགྲོ་ཤོག་ལབ་ཅག་ཨེ་ཊི་ཨེམ་ནང་ལོགས་ཁོ་ར་སྟོང་པ་སྟོང་རྐྱང་བཟོས་བཟོས་ཡོད་ད་ང་གཉིས་ཡ། ཨེ་ཊི་ཨེམ་གཞན་པ་དེ་བེད་ཁོ་ར་fixed deposit འགྲོ་ཡ་ལག་པ་འཆང་མེད་ཀྱི་འགྲོ་ཟེར། ཨ་ནི་འདི་ན་ཡོད་ཀྱི་དེ་5000་5000་བཞག་ད་ང་རང་གཉིས་ཀ་བ་ཇེཊ་ཡོད་ལོག་ག་ལ་ད་དོ་གོར་ཁ་ལག་དེ་ཚོ་ང་ཅེས་འཛེམ་གྱི་མེད་ད། ཁ་ལག་དེ་ཚོ་ད་དཔེ་ཡག་པོ་ཟ་ཡོད་ད། ཡིན་ནའི་ད་5000་དེ་ག་རེ་ལབ་དགོས། ང་རང་གི་extra expenses སོ་སོ་ཟུར་ལ་བཏང་ང་ཡོད་ཀྱི་ཅོ་ར། ད་shopping བྱས་ནས་ད་ཟླ་བ་ལ་ག་རེ་བྱས་ནས་ད་5000་ལས་མ་ག་ཅེས་འགྲོ་གི་མ་རེད་ད། འོ་དེ་ཨེ་འདྲ་འགྲོ་ཅིག་ཀྱི་མ་བཟོས་ད། ཨ་ནི་རུམ་ག་ཅིག་expense ད་ཁ་ལག་འགྲོ་སོང་ཚང་མ་ཡ་ང་གཉིས་ཟུར་ནས་10000་བཏོན་ད། རུམ་ག་ཅིག་ཟས་སོང་གཅིག་པོ་ཉོ་ཡ་ཐབ་ཚང་ཅ་ལག་འགྲོ་ད་ཅིག་ཡ་ཟ་ཡ་གཅིག་པོ་ཤིང་ཏོག་ད་ཚལ་ཉོ་ཡ་གི་10000་ཁ་ཁ་བཏོན་ཤོག་རེད། ཨ་ནི་5000་5000་ཨེ་ཊི་ཨེམ་ནས་ད་སོ་སོ་expense ག་བ་བཏང་བཏང་ད་འདི་ག་བ་བཏང་ན་ཁོ་བྱེད་དོ་ཡོད་མ་རེད། ཁོས་ག་བ་བཏང་ནས་ང་ག་བ་བཏང་ནས་འདི་བྱེད་དོ་ཡོད་མ་རེད་ཡ། སེ་བིང་དེ་ལ་ལག་པ་འཆང་མ་ཡོད་མ་རེད། ང་ངས་འདི་བྱས་ནས་མཚམས་མཚམས་འདང་གི་མ་5000་དེ་རྫོགས་ཉེ་འགྲོ་བྱས་ནས་ཨ་ནི་ཡ། དེ་རིང་excuse སྤྲད་ཨ་ནི་སྒོར་མོ་1000་ཟེར་བྱས་མང་པོ་ཡ་བྱིན་མེད་ཡ། དེ་ཚེ་ཟེར་ཨེ་འདྲ་བྱས་ནས་ང་གཉིས་སེ་བིང་ད་ད་ལྟ་ད་ཡག་པོ་འགྲོ་ཆ་ཡོད་ག་ནི་ན་ད་ཡོད་ཡག་པོ་འགྲོ་ད་ཡོད་མ་ར་ཉིན་ཅིག་ལས་ཀ་ཡོད་ཤུགས་ཚོ་བྱེད་གོ་མ་ར་ང་གཉིས་ཡིན་ནའི་ང་རང་གཉིས་པག་ཚོད་པ་བས་ད་ང་རང་གཉིས་ད་འགྲིག་ཙམ་ད་ལྟ་ཡག་པོ་ཡག་པོ་འགྲོ་དུས་ང་རང་གཉིས་འདི་པེ་ཤ་ས་ཨན་ཌ་མན་ཊི་རིབ་འགྲོ་ཡ་རག་སོང་། ཨ་ནི་ཅིག་ནང་ལ་གུང་སེང་ཧ་དུ་འགྲོ་ཡོད་འགྲོ་ཡ་ནི་ཊི་ཀེ་ཊི་བཏོན་འགྲོ་ཡ་ཡོད་འགྲོ་ད། དེ་ག་ལ་སྔོན་མ་འགྲོ་ན་ཊི་ཀེ་ཊི་བཏོན་ན་ཁྱོད་བེ་ལེན་སི་དཀྲུག་ས་རེད་ལབ་ཨེ་འདྲ་རེད་མེད་བ་བྱས། ད་དེང་སང་ཏིས་ཅིག་གདེང་ཚོད་མང་ང་སླེབས་བྱས། ཨ་ནི་ཨན་ཌ་མན་ཊི་རིབ་འགྲོ་དུས་ཙམ་པ་ལ་ང་རང་གཉིས་འགྲོ་སོང་མང་པོ་འགྲོ་རེད། ཊི་ཀེ་ཊི་ཁོ་རང་ལ་6000་འགྲོ་རེད། 30་30་འགྲོ་རེད། འདི་ག་ཕར་ལ་བསྡད་ས་བསྡད་དགོས་རེད། དེ་ཚང་མ་ཨེགས་པེན་སི་ལྟ་དུས་ཙམ་པ་ལ་ད་ང་རང་གཉིས་རྗེས་ལ་ང་རང་གཉིས་ཀ་ད་བྱས་བྱས་ད་ཨོ་ཁེ་ད་ང་རང་གཉིས་པྲའུ་ཌི་ཡོད་ལབ་བྱས་ད་ཅིག་ནང་མི་རེ་པེ་ཤ་མ་ལོན་ན་ང་རང་གཉིས་ཅིག་འཁྱམ་ག་འགྲོ་གི་ཡོད་ལབ་བྱས་ཨ་ནི་འགྲོ་ཚོར་བ་ཤུགས་ཆེན་པོ་སླེབས། ད་འོ་དེ་ད་ཨེ་ཊི་ཨེམ་གཉིས་དགོས་ཡ་དེ་གལ་ཆེན་པོ་རེད། དང་པོ་ཨེ་ཊི་ཨེམ་གཉིས་ཡོད་ན་ཡ་གཅིག་ཕར་བླུགས། ཨ་ནི་གཅིག་ཡ་ཨ་ནི་སོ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 ་ད་ཁ་ཁ་ཉར་ཡ་ཅོ། གཞན་པ་ཏེམ་གཅིག་ལ་ཚང་མ་བླུགས་ན་ཁྱོད་དོ་ར་ཡིན་པ་ད་100%་རེད། ང་རང་གཉིས་པའི་ཨ་ནི་མེ་ནེཇ་མེན་ཊི་སི་ཀིལ་ཡོད་ཡག་པོ་ཡོད་མ་ར། རེད་རེད། མཉམ་དུ་བེད་ཚང་མ་མཉམ་དུ་ཉར་ཡོང་སྡུག་ཅག་དཔེ་དོ་ར་རེད། ཨ་ནི་འོ་ད་ཁྱོད་ཏིས་ལ་རེད། ཨ་ནི་འོ་ལ་གཅིག་ལྷག་ཡོད་ཟེར། གཅིག་ལྷག་ཡོད་ཟེར། གཅིག་ལྷག་ཡོད་ཟེར། མོ་ཡི་ལ་ཚ་སྐྱོ་སྒང་ལ་སྣོན་པ་མིན་པ་བྱས་ཨ་ནི་ང་ཡིན་ན་ད་འདི་ག་རེ་ང་ལ་བེང་ག་ཚོད་གསུམ་བཞི་སྐོར་ཡོད། པེ་ཤ་མང་པོ་འདི་འདྲ་ཡོད་མ་རེད་ད། བེང་གསུམ་བཞི་ངས་ཁ་ཕྱེ་ཡོད་ཡ། ཨ་ནི་སྔོན་མ་དུས་ཚོད་དང་བསྟུན་ནས་ཡ་དགོས་མཁོ་འགྲོ་མཐོང་། འོ་འདི་གཅིག་འདི་ནང་ལོགས་ལ་ཨ་ནི་མཉམ་དུ་པེ་ཤ་བླུགས། གཞན་པ་སོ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 ་འགྲོ་ཞིག་ཨ་ནི་མོ་ཡི་ལ་ས་5000་5000་བྱས། ཨ་ནི་མཚམས་མཚམས་ངས་5000་འདི་ཡ་ཚལ་ཉོ་ག་མང་ཆེ་ང་འགྲོ་ཡ། མོ་ཡི་ཚལ་ཉོ་བ་ང་ཡི་རེད་ངའི་འགྲོ་ར། ངས་5000་འདི་མགྱོགས་པ་རྫོགས་ཡ་བྱས། ཨ་ནི་མོ་ཡི་5000་ནས་ཚུར་ཁྱེར་ཤོག་ལབ་ཡོད་ངས། ཚུར་ཁྱེར་ཤོག་ལབ་ར། ཨ་ནི་འོ་དེ་ཚུར་ལེན། ཨ་ནི་ག་ལེ་གཉིས་ཀ་མཉམ་དུ་འགྲོ་ཞིག་ད་ཧོབ་ཏེ་མེད་ལ་ང་ཚོ་རོགས་པ་འདི་འདྲ་མང་པོ་སླེབས་དོ། རེད་རེད་ཨང་། ཨ་ནི་མོ་ཡིན་ན་ཡང་ཏིས་ལག་པ་ཤང་པོ་འགྲོ་ཅིག་ཡོད་རེད་ཡ། ཨ་ནི་ང་གཉིས་མཉམ་དུ་ཡིན་ན་མོ་ཏིས་ལག་པ་མགྱོགས་ག་ཡོད་རེད། མོ་མགྱོགས་ག་འགྲོ་ཞིག་འགྲོ་རེད་ཡ། ཨ་ནི་ འོ་དེ་ཡང་5000བེ་ལེན་སི་ཏིས་འཁྲུག་ཡ་ཞིག་དང་དེ་འདྲ་སླེབས་ཀྱི་འདུག་ད་འདི་ད་ཡོད་མང་པོ་སླེབས་སོང་། མང་ཆེ་ཤོས་འོ་དེ་སླེབས། ཕྱི་ལོགས་ཁ་ལག་ཟ་ག་འགྲོ་ཡ་བྱས། ཨ་ནི་ཧོབ་དེ་མེད་ལ་རོགས་པ་དེ་འདྲ་སླེབས་ཡ་བྱས། ཨ་ནི་དངོས་གནས་ཟླ་བ་གཅིག་ནང་ལོགས་ལ་ཕྱི་ལོགས་ཁ་ལག་ག་ག་ཟ་དགོས་རེད། ད་དེ་འདྲ་འཆར་གཞི་ཡོད་མ་ར། རེད་རེད། ཨ་ནི་འོ་དེ་ཡ་ཏིས་ཏིས་ཡར་མར་འཕར་ཆག་འགྲོ་བྱུང་། ཡིན་ནའི་གོམ་པ་ཆུང་ཆུང་ལེན་བསྡད་དུས་ཡ་ཨ་ནི་སེབ་བྱེད་ས་དེ་ནང་ལོགས་ལ་ཨོ་འཛུལ་འགྲོ་ཡ་བྱས་ཨ། འཛུལ་དུས་ཨ་ནི་སོ་སོ་འཆམ་འཆམ་འགྲོ་ཡ་རེད། འཆམ་འཆམ་འགྲོ་དུས་ད་མི་དངོས་གནས་ངོ་ཡག་ག་ཤེས་འགྲོ་ད། རེད། གཞན་པ་རྣམས་ཀྱིས་ཁྱོད་ཁང་པ་ནང་བསྡད་བསྡད་ར་འགྲོ་སྟངས་གཅིག་པ་གཅིག་རྐྱང་ཡིན་དུས་ད་ཨ་ནི་མོ་ག་ཅིག་སའིཌ་གཞན་པ་དེ་ཚོ་ཁ་ཤས་མཐོང་གི་མ་རེད། ངས་ཅིག་སའིཌ་གཞན་པ་ཁ་ཤས་མཐོང་གི་མ་རེད་ཡ། ཨ་ནི་མི་ལྕེ་ངོ་མ་ཤེས་ས་ཀལ་ཅར་གསར་བ་འདི་འདྲ་ནང་སླེབས་དུས་ཁྱོད་ག་འདྲས་འདི་བྱེད་འདུག་རི་ཨེཀ་བྱེད་འདུག་ཨ་ནི་ག་འདྲས་འདི་བྱེད་འདུག་ཚང་མ་ཧ་གོ་ར། ཨ་ནི་ཀལ་ཅར་གསར་བ་རེད། ཨ་ནི་འཆམ་འཆམ་འགྲོ་ཐུབ་ན་གལ་ཆེན་པོ་འགྲོ་ཚོར་རེད་ཡ། ཨ་ནི་ང་རང་གཉིས་འཆམ་འཆམ་བྱེད་དུས་ཅིག་སེབ་བྱེད་ཡ་འབད་ལ་ར། ཨ་ནི་འགོ་བཙུགས་འགྲོ་བྱེད། ཨ་ནི་འོ་དེ་དངུལ་ལ་དེ་སླེབས་འགྲོ་ད་བྱེད་རེད། ཡིན་ན་སླེབས་སྟངས་འདི་ད་མང་ཆེ་ལམ་ཀ་གཅིག་པ་འགྲོ་རེད། ཡིན་ན་འགྲོ་སྟངས་ཤིག་ཡོད་ར། འགྲོ་སྟངས་འདི་ཁྱོད་ལ་ནུས་པ་ཡོད་ད། ཁྱོད་ག་འདྲས་སེ་འགྲོ་བཅུག་ཡ་ཡིན་ལ་ཡ་ཅོ། རྟག་པ་ཧ་མ་གོ་ནས་འགྲོ་བཅུག་ཡ་ཡིན་པས། ཡིན་ན་ཧ་གོ་ནས་འགྲོ་བཅུག་ཡ་ཡིན་ལ་ཡ། འདི་ཡག་པོ་ལ་ཁ་ལོ་རེད། ད་ལྟ་ཨེ་ཀའུན་ནང་ལོགས་ལ་བེ་ལེན་སི་ཉུང་ཉུང་ཉར་ཡ་ཅིག་ཡོད། འོ་འདི་ཡག་པོ་བས་འགྲོ་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ་བསམ་འགྲོ་ཞུ་དུས་ཡ། ཨ་ནི་གཉིས་པ་འདི་འདི་ལ་ངས་གྲོས་ཁ་ར། ཨ་ནི་འོ། ངས་འདི་ལབ་སོང་། ད་ལྟ་ཊི་རིབ་འགྲོ་ནས་མི་ངོ་ཡག་ག་ཤེས་ཀྱི་རེད་ལབ་ཅིག་ད། འོ་ནི་ང་ཡུལ་ཚོར་ཤུགས་ཆེན་པོ་ལས་ད་ང་རི་སེན་ལི་རྒྱ་གར་རོགས་པ་མཉམ་དུ་ཊི་རིབ་འགྲོ་ཡིན་པ་ཡ། ང་ཚོས་ནི་འཛིན་གྲྭ་ནང་ཐུག་བསྡད་པ་རེད། ཆུ་ཚོད་ད་2-3-4་ཐུག་ཡོད་ཀྱི་ར་ལས་ན་ཡ། ཨ་ནི་ད་ཊི་རིབ་འགྲོ་དུས་ཡོང་པ་ལ་ད་མི་དངོས་གནས་ད་ཧ་གོ་ཡ་ཅིག་ཡ་ད། ང་ཚོས་ན་ད་རྒྱ་གར་ལ་བའི་སི་ཊིག་མ་མང་པོ་ཡོད་ར། ད་རྒྱ་གར་ཕྲུ་གུ་ཡོད་ཀན་ཇུ་སོ་རེད་འདི་རོ་ཡ་མང་པོ་ཡོད་ར། ཡིན་ནའི་ད་ང་ཊི་རིབ་འདི་འགྲོ་ར་ཁོང་ཚོ་དངོས་གནས་ངོ་ཤེས་ཀྱི་འགྲོ་ད་བེད་ཀློ་སི་ཚ་འགྲོ་ཚོར་ལས་ཡ། ཁོང་ཚོ་ད་ཁ་ལོ་ར་ཡུལ་ཡག་པོ་འདུག་ཨ་ནི་ང་ཚོ་བོད་པ་རོགས་པ་མཉམ་འགྲོ་དུས་ཡོང་པ་ཁེར་ཅིག་ར་ཡོད་ཡ། འོ་འདི་ར་གྱོ་རོ་ཡ། འོ་འདི་རོ་ཤུགས་ཆེན་པོ་རོ་བྱུང་སི་ད། འོ་འདི་ད་ཊི་རིབ་ད་ཁ་ལོ་རེ་སྔོན་མ་ཡིན་ན་ད་ཊི་རིབ་པི་ལན་འགྲོ་བྱིང་ན་བས་ཡོད། ད་པོ་སི་པོན་བྱེད་ཤེས་ཅིག་ག་ད་ནེག་སི་ཊི་ཟླ་འགྲོ་ཅིག་ཅིག་ཨེག་སི་ཀིའུ་སི་འགྲོ་སྤྲད་ཨིན་རོ་བྱེད་དེ་ཡོད། ད་ཕྱི་ནས་རེ་ལ་ཤ་ཅིག་ག་ད་ཊི་རིབ་ག་དུས་ཨོ་པོར་ཅུ་ནི་ཊི་ར་ན་གྷ་རེབ་བྱེད་ཡིན་ལ་ཅིག་ག་འོ་ནི་ཡག་པོ་བས་འགྲོ་མཐོང་སི་ར། ཨ་ནི་ད་ཅོ་ཅོ་རོ་ཡིན་ན་ངེད་ལ་ལས་ཀ་འདི་ག་ལ་རེ་སྤུ་གུ་ཕྱི་རྒྱལ་ལ་སློབ་སྦྱོང་སྦྱང་མཁན་དེ་ཚོ་ལ་ཀའུན་སི་ལིང་བྱས་ནས་རེད། རོགས་པ་བྱས་ནས་འོ་འདི་འདྲ་ང་ལ་རོགས་པ་བྱེད་ད། ད་འོ་འདི་གང་ཏིས་ཅིག་ལ་ངས་ཁྲོས་ར། ད་ང་ཚོ་བོད་པ་སློབ་ཕྲུག་འོས་མང་པོ་ཡོད་ར། ཨ་ནི་བོད་གཞུང་ནས་ཨོ་པོར་ཅུ་ནི་ཊི་ཡོད་ད་ཡོད་ད། ད་ཡིན་ནའི་ད་ཝེ་རི་ལི་མི་ཊེཌ་ར། ད་ང་ཚོ་སིཊ་ཧ་ལས་ན་སྤུ་གུ་བརྒྱད་ལ་ར་ཡོད་ཀྱི་ལོ་གཅིག་ལ་ཡ། ད་བོད་པ་སྤུ་གུ་དེ་བས་ཀྱང་མང་ང་ཡོད་ར། ཨ་ནི་ངས་བྱས་ན་ཡ་ད་པར་སེན་ཊེཇ་མང་ཆེ་འདི་ཡ་ཕྱི་རྒྱལ་ལ་ཡི་གེ་སྦྱང་ག་འགྲོ་ངེས་རོ་ཡོད་རེད་བསམ་གྱི་འདུག་ར། འོ་ནི་ཚོ་ལ་ཁ་ལོ་རེ་ཟླ་བ་ག་ཚོད་ག་ཚོད་ལ་ཨེཌ་མི་ཤན་པོ་རོ་སེ་སི་དེ་ཚོ་འགོ་འཛུགས་དགོས་རེད། ཌོ་ཀུ་མེན་ཊི་ག་རེ་ག་རེ་དགོས་རེད། ཨ་ནི་ཌོ་ཀུ་མེན་ཊི་འདི་ཡང་མཚམས་མཚམས་སི་ཝི་དེ་ཚོ་ཕྱུག་པོ་བཟོ་ཡ་ལ་ད་ག་རེ་ག་རེ་བྱེད་དགོས་རེད་ལབ་འགྲོ་དང་། ཨ་ནི་ཝེབ་སའིཊ་ག་རེ་ལ་ཝི་ཛིཊ་བྱེད་ན་ཕན་ཐོགས་ཡོད་རེད། འོ་འདི་ནི་ང་ཏིས་ཅིག་ལ་ད། ནི་དྲི་བ་འདི་དཔེ་རྒྱ་ཆེན་པོ་རེད་ཤག་ཨ་ནི་ད་ཕྱི་རྒྱལ་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ཡོད། འོ་འདི་འདྲ་ལ་སློབ་སྦྱོང་བྱེད་འདོད་ཡོད་ན་ད་ད་ལྟ་འདི་ངས་འཛིན་གྲྭ་12་རྗེས་ནས་འདྲ་བོ་ཅིག་བཤད་བཞག་ར། འཛིན་གྲྭ་12་ཐོན་ནས་འོ་འདི་གི་གནས་བབ་ཅིག་ཡོད་ར། འོ་འདི་ལ་བཤད་བཞག་ན་དང་པོ་ད་ཁྱོད་ཕྱི་རྒྱལ་འགྲོ་འདོད་ཡོད་ཧ་གོ་རེད། ཨ་ནི་འཛིན་གྲྭ་དགུ་པ་བཅུ་པ་ནས་ད་ཕ་ཕྱི་རྒྱལ་སྤུ་གུ་འདི་ཚོ་ཡོད་ཨ་ནི་ཧའི་སི་ཀུལ་པི་རི་ཡོཌ་ཅིག་ཡོད་ར། འོ་འདི་འཛིན་གྲྭ་དགུ་པ་ནས་འགོ་ཚུགས། ཧའི་སི་ཀུལ་པི་རི་ཡོཌ་ནང་ལོགས་ལ་ཁྱོད་ག་རེ་བྱས་བཞག་ཡོད་འདི་ཚང་མ་ཡོད། ཨ་ནི་ཀོ་ལེཇ་གི་ཨེབ་ལི་ཀེ་ཤན་ནང་ལོགས་ལ་འཛུལ་འགྲོ། འོ་དེ་དུས་གལ་སྲིད་ཁྱོད་རང་འདི་ཡོད་ར། དབྱིངས་ཀམ་པིའུ་ཊར་འདྲ་བོ་ཅིག་ལ་ཡོད་ན་ར། ད་ཨ་ནི་འཛིན་གྲྭ་དགུ་པ་ནས་ཀམ་པིའུ་ཊར་དང་འབྲེལ་བ་ཡོད་ཁྱོད་སློབ་གྲྭ་ནང་ནས་ཨང་རྩིས་ཡོད་རེད། ཚན་རིག་ཡོད་རེད། སློབ་ཚན་ངང་ནས་བཤད་ན་འདི་ལས་ལྷག་ག་གཞན་པ་ཁེ་ཀུ་ཞིག་ཡོད་མ་རེད། ཨ་ནི་ཀམ་པིའུ་ཊར་ཚོགས་ཐེངས་ཡོད་པ་ཆ་ཤས་འདི་ཡི་དམིགས་བསལ་ཁེ་ཀུ་ཞིག་བྲིས་མ་རེད། ཀློག་དེབ་ཅིག་བྲིས་རེད། ཨ་ནི་ཀམ་པིའུ་ཊར་དང་འབྲེལ་བ་ཡོད་ཁྱོད་ཚགས་པར་ཀློག་ན་རེད། ཨ་ནི་ཕྱི་ལོགས་ལ་ཀམ་པིའུ་ཊིང་ང་ཚོ་སོ་སའི་ཊི་འདྲ་བོ་འདི་འདྲ་ལ་འགྲོ། ཀོན་ཕ་རེན་སི་ལ་འགྲོ་ན་རེད། སོ་སོ་ངོས་ནས་ཨ་ནི་སོ་སོ་ག་ཅིག་ད་ལྟ་གལ་སྲིད་ཁྱོད་གཞིས་ཆགས་སྤུ་གུ་ཅིག་ཡིན་ན་ཀེམ་ནང་ལོགས་ལ་སོ་སོའི་ཀམ་པིའུ་ཊར་ག་ཅིག་ཨ་ནི་གུ་རུབ་འདྲ་བོ་ཅིག་བཟོས། ཨ་ནི་གཞིས་ཆགས་སྤོ་རྨོ་ལ་ཡ་ཀམ་པིའུ་ཊར་མོ་བཱའིལ་བེད་སྤྱོད་བཏང་སྟངས་བསླབ་ན་འགྲིག་རེད། འདི་ཚོ་ཚང་མ་ཡ་སོ་སོའི་ལི་ཌར་ཤིབ་ཀྱི་ཨི་ནི་ཤི་ཨེ་ཤན་ཅིག་ལེན་ནས་ཡ་འདི་འདྲ་འདྲ་བོ་བྱེད་ཐུབ་ན་པྲོ་ཕའིལ་བུ་སི་ཊི་བྱས་ཡོད་ད། འདི་ག་རེ་བྲིས་རེད། ཁྱོད་མི་ཚེ་ནང་ལོགས་ལ་ལོ་བཞི་རིང་ག་ལ་ཁྱོད་རང་ལ་ཉམས་མྱོང་ཞིག་བྲིས་རེད། ཨ་ནི་ཀོ་ལེཇ་ཨེབ་ལི་ཀེ་ཤན་ནང་མང་ཆེ་ཆེ་ད་འདི་ཚོ་བྱེད་རྒྱུ་གི་ག་འདྲས་ཕན་ཐོགས་ཐུབ་ལབ་ན་ད་ཁྱོད་སི་ཝི་ནང་ལོགས་ལ་བྲིས་ཡ་ད་གཅིག་ཨ་ནི་ཁྱོད་རང་ཡོད་ཨེ་སེ་མང་པོ་སྤེལ། ཁྱོད་མི་ཚེ་ནང་ལོགས་ད་ཁྱོད་ཀམ་པུ་ཊར་སའེན་སི་ག་ཅིག་སྦྱང་གི་ཡོད་ལབ་ཡ་བྱོས་ར། ཨ་ནི་སྤུ་གུ་གཉིས་བརྒྱ་ཆ་གཅིག་པ་གཅིག་རྐྱང་ཡོད་ན་ད་ཨ་ནི་གཅིག་གིས་ཡོད་གཞིས་ཆགས་ལ་ད་ལྟ་སྤོ་རྨོ་ལ་ཨ་ནི་UPI་འགྲོ་སྟངས་ཅིག་བསླབ་ཡོད་ན་ད་ཨ་ནི་ལོ་བཞིའི་རིང་ག་ལ་ཨ་ནི་སྤུ་གུ་གཞན་པ་ཚོགས་པ་དེ་འདྲ་འགྲོ་ཅིག་འགན་འཁྱེར་འགྲོ་ཅིག་གཞན་པ་དེ་ཡོད་ཨ་ནི་ཀམ་པུ་ཊར་ཡིག་ཚད་གཅིག་པུ་ཡག་པོ་ཡོད་འགྲོ་ཅིག་ན། མཐོ་སློབ་ཡོད་མཐོ་སློབ་དེ་ཚོའི་མི་ཡོད་ད་ལྟ་གཞིས་ཆགས་འགྲོ་སྤོ་རྨོ་ལ་བསླབ་མཁན་ཤོད་ར། འོ་དེ་ལ་ཡོད་མི་དོ་སྣང་ཆེ་ཡ་བྲིས། མི་འདི་ཡོད་ཨ་ནི་ཁ་ཚ་དགོས་གཏུགས་འགྲོ་ར་ཨ་ནི་ནོ་ལེཇ་ཞིག་ཡོད་ར། པྲེག་ཊི་ཀལ་ནོ་ལེཇ། དེང་སང་པྲེག་ཊི་ཀལ་ནོ་ལེཇ་ལ་དཔེ་འདི་ང་ཚོ་ཝེ་ལུ་ཆེན་པོ་བྲིས་ཡོད། འོ་འདི་བྱས་ཙང་པྲོ་ཕའིལ་བུ་སི་ཊི་བྱས་ཏེ་སོ་སོ་དབྱིངས་དང་འབྲེལ་བ་ཡོད་རྒྱུ་བྱ་གཞག་བརྩམ་ཡ་དེ་དཔེ་གལ་ཆེན་པོ་རེད། ད་ཁྱོད་པོ་ཌི་ཀ་སི་ཊི་ཅིག་བཟོས་ན་རེད། ཀམ་པུ་ཊར་རི་ལེ་ཊེཌ། ཨ་ནི་ང་ཚོ་དེ་རིང་སྤུ་གུ་ཆུང་ཆུང་ཡིན་ན་དམིགས་བསལ་ཡོད་ཡོད་ཆེན་པོ་འགྲོ་གལ་ཆེ་བོ་མ་རེད། ཨ་ནི་ང་ཀམ་པུ་ཊར་ཐེངས་མ་དང་པོ་བེད་སྤྱོད་བཏང་གི་ཡོད། བེད་སྤྱོད་བཏང་སྟངས་འདི་འདྲ་རེད། འདི་མའུ་སི་རེད། མའུ་སི་ལས་ཀ་བྱེད་སྟངས་འདི་འདྲ་རེད། ཀི་བོཌ་འགྲོ་སྟངས་འདི་འདྲ་རེད་ཤག་ཨ་ནི་འོ་འདི་འདྲ་ཅིག་བྱེད་ཀྱི་བྱེད་ཀྱི་འགྲོ་དུས་ང་ཚོའི་སློབ་སྦྱོང་ལ་དེ་འདུག་སྦྱང་ཡ་ར། འོ་འདི་ཡ་ཨ་ནི་པྲོ་ཕའིལ་བུ་སི་ཊི་བྱས་ཏེ་དབྱིངས་དང་འབྲེལ་བ་ཡོད་རྒྱུ་བྱ་གཞག་མང་ཙམ། ཨ་ནི་ད་འཛིན་གྲྭ་12སླེབས་དུས་ད་ཨ་ནི་12འགོ་བཙུགས་པ་ད་ཨ་ནི་ཁྱོད་12རྗེས་ནས་མཐོ་སློབ་ལ་ཕྱི་རྒྱལ་མཐོ་སློབ་ལ་འགྲོ་རྩིས་ཡོད་ར། 12འགོ་བཙུགས་པ་ད་ཁྱོད་ལས་ཀ་བྱེད་ཡ་འགོ་བཙུགས་འོ། སོ་སོ་གཅིག་ལ་ཡོད་ད་དེང་སང་ཡིན་ན་ད་གུ་གལ་ཕོལ་ཌར་གཅིག་ཡིན་གཅིག་མིན་གཅིག་དགོས་རེད། འདི་ནང་ལོགས་ལ་ཡིག་ཆ་འཛིན་གྲྭ་དགུ་པ་10པ 11ཨ་ནི་12ཡིན་དུས་12ག་ཅིག་བརྒྱ་ཆ་ཡོད་མ་ར། ཨ་ནི་སློབ་གྲྭ་ནས་པི་རི་ཌིག་ཊེཌ་མཱརཀ་སི་ལབ་ནས་གཅིག་སྤྲད་ཡ་ཅིག་ཡོད་རེད། གོམས་གཤིས་སློབ་གྲྭ་ཚང་མ་ཡིས་སྤྲད་ཡོད་མ་རེད། སློབ་གྲྭ་མང་ཆེ་སྤྲད། འོ་དེ་ཡ་སློབ་གྲྭ་ཀའུན་སི་ལར་ལ་ལབ་ར། ང་པི་རི་ཌིག་ཊེཌ་མཱརཀ་སི་དེ་ཨ་ནི་ཕྱི་ཟླ་10པ་ལ་ཨ་ནི་སྤྲད་ཐུབ་རེད་ལབ་ནས་ཡ། ཨ་ནི་འདུག་སེ་བྱས་ཨ་ནི་མཉམ་དུ་སོ་སོ་ཀོ་ལེཇ་ག་རེ་ལ་མིག་ལྡིར་གྱི་ཡོད་ལབ་ཡ་ཅིག་ར། ཨ་ནི་ད་ལྟ་དེ་ཡིན་ན་ད་ང་ཚོ་བོད་པ་ནང་འདི་འདྲ་མི་ལི་ནེར་འདི་འདྲ་མང་པོ་ཡོད་མ་ར། ད་ད་ལྟ་འདི་ཡ་ང་ཚོ་ངས་ཨེང་གལ་འདི་བརྒྱུད་ནས་ཤེས་ན་ཕའི་ནན་ཤལ་ཨེ་ཌི་དགོས་རྒྱུ་ཅིག་ངོས་ནས་ཕའི་ནན་ཤལ་སི་ཀོ་ལར་ཤིབ་འགྲོ་རྒྱུའི་ངོས་ནས་ལབ་ཡིན་པ། འོ་དེ་སི་ཀོ་ལར་ཤིབ་དགོས་རྒྱུ་ཅིག་100%སི་ཀོ་ལར་ཤིབ་དགོས་རྒྱུ་ཅིག་འདི་འདྲ་ཡིན་དུས་ད་ཁྱོད་ཌོ་ཀུ་མེན་ཊི་འདི་ཚོ་ཡོད་པ་བྱས་སློབ་གྲྭ་ནས་ཨ་ནི་ཁྱོད་དགེ་རྒན་གཉིས་དང་ཀའུན་སི་ལར་གཅིག་གི་letter of recommendation། འོ་དེ་ཨ་ནི་ཁྱོད་འཛིན་གྲྭ་དགུ་པ་ནས་སློབ་གྲྭ་གཅིག་ནང་ལོགས་ལ་ད་འཛིན་གྲྭ་དགུ་པ་ནས་12བར་དུ་དེ་རེད་བསམ་ན་ད་ཨ་ནི་སོ་སོ་སའེན་སི་རི་ལེ་ཊེཌ་དབྱིངས་ཡོད་ན་ད་ཨ་ནི་མེཐ་སི་རྒན་ལགས་དང་སའེན་སི་རྒན་ལགས་མཉམ་དུ་འཆམ་པོ་བྱས་ཨ་ནི་པྲོ་ཇེཀ་བྱེད་དུས་ཨ་ནི་དྲི་བ་བཏང་དེ་འདྲ་བྱེད་དུས་རྒན་ལགས་ཀྱིས་ཁྱོད་སྐོར་ལ་དཔེ་ཡག་པོ་ཤེས་ཀྱི་ར། དཔེ་ཡག་པོ་ཤེས་དུས་letter of recommendation གསུམ་ཅིག་དགོས་འདུག་གསུམ་དེ་ནང་ལོགས་ལ་ཨ་ནི་ཁྱོད་རྒན་ལགས་ལ་ཨ་ནི་ང་མཐོ་སློབ་ལ་འདི་ཨེབ་ལའི་བྱེད་ཡ་ཡིན། སྐུ་མཁྱེན་letter of recommendation སྤྲད་རོགས་གྱིས་ལབ་ར། ཟླ་བ་ཁ་ཤས་སྔོན་ནས་ལབ་དགོས་རེད་ད། ཨ་ནི་ལབ་དུས་རྒན་ལགས་ཀྱིས་ཁྱོད་སྒང་ལ་དངོས་གནས་དྲི་ཡ་ཡོད་རེད་ད། ང་པྲོ་ཇེཀ་འདི་བྱེད་དུས་སྤུ་གུ་འདི་ཡི་ཀུན་སློང་འདི་འདྲ་བཏོན་སོང་། ཨ་ནི་ལས་ཀ་ལ་དཀའ་ལས་འདི་ག་རྒྱག་ཡི་འདུག་ལབ་དུས་མི་སློབ་ཕྲུག་འདི་འདྲ་མང་པོ་ཨེབ་ལའི་བྱེད་དགོས་ར། ཨ་ནི་བྱེད་དུས་ད་letter of recommendation གྱིས་མི་ག་ལ་གང་འཚམ་ཕར་ཚུར་དབྱེ་བ་ཕྱེ་ཐུབ། འོ་དེ་བྱས་ཙང་ཡ་ཨ་ནི་ཌོ་ཀུ་མེན་ཊི་ནང་གལ་ཆེ་ཤོས་གཅིག་letter of recommendation ཆགས་ཡོད་རེད་ཡ། ཨ་ནི་འདི་སྒང་ལ་ཨ་ནི་ངས་ཊའིམ་ལའིན་འདི་བཤད་ན་ང་ཚོ་ད་འཛིན་གྲྭ་12སྐབས་སུ་ཨེབ་ལི་ཀེ་ཤན་རྒྱག་དགོས་རེད། ཨ་ནི་འཛིན་གྲྭ་12ཀྱི་ཕྱི་ཟླ་10པ། ད་10པའི་15ལ་ཡ་ཨ་ནི་ཀོ་ལེཇ་ཁ་ཤས་དཔེ་ཨེབ་ལི་ཀེ་ཤན་སྔ་པོ་བསྡུ་མཁན་ཅིག་ཡོད་ར། འོ་དེ་གཅིག་ཡོད། Priority deadline ལབ་ཡ་ཅིག་ཡོད། འོ་དེ་November 1st སྔོན་ནས་ཁྱོད་ཨེབ་ལའི་བྱེད་ཐུབ་ན་ད་སི་ཀོ་ལར་ཤིབ་རག་ཡ་ཅན་སི་མང་ང་ཡོད་རེད། ཨ་ནི་འོ་དེ་བྱས་ཙང་November 1st དེ་ད་མེ་ཇར་ཌེཌ་ལའིན་ཅིག་རེད། དེ་རྗེས་ནས་November 30th ལ་ཨ་ནི་ཀ་ལི་ཧྥོར་ནི་ཡ་སི་སི་ཊེམ་ནང་ལོགས་ལ་ཡོད་རྒྱུ་ཡུ་ནི་ཝར་སི་ཊི་ཚང་མ་November 30th ཌེཌ་ལའིན་འགྲོ་ཆོག་ཨ་ནི་དེ་རྗེས་ལ་December 1st, December 15 ཕྱིན་ནས་ཡོད། ཨ་ནི་January, February, February end ད་ཨེན་ཌ་བར་དུ་ད་ཀོ་ལེཇ་མང་ཆེ་ག་ཅིག་ཨེབ་ལི་ཀེ་ཤན་ཌེཌ་ལའིན་རྫོགས་རེད། འོ་དེ་བྱས་ཙང་ཕྱི་ཟླ་འཛིན་གྲྭ་12འགོ་བཙུགས་པ་ད་དེ་ཐོམ་སང་ཨ་ནི་ཕྱི་ཟླ་ལྔ་པ་དྲུག་པ་ནས་ད་ཁྱོད་ག་ལ་གང་འཚམ་ད་ལས་ཀ་དངོས་གནས་དེ་འགོ་བཙུགས་དགོས་རེད་ད། ལས་ཀ་དངོས་གནས་དེ་འགོ་བཙུགས། ཨ་ནི་རྗེས་མ་ལོ་གི་ཨ་ནི་སྤྱི་ཟླ་ག་རེ་བརྒྱད་པ་ལ་ཨ་ནི་ཁྱོད་སློབ་གྲྭ་དེ་འགོ་བཙུགས་འགྲོ། སྤྱི་ཟླ་ལྔ་པ་ལ་སོ་སོ་ག་ཅིག་བོར་ཌི་ཨེག་ཛམ་དེ་ཚར་ཡི་ར། ལྔ་པ་དྲུག་པ་བདུན་པ་ལྔ་པ་བར་དུ་ཡ་ཨ་ནི་ཁྱོད་ར་ཡུ་ནི་ཝར་སི་ཊི་10ལ་ཨེབ་ལའི་བྱས་ལྔ་ནང་ཚུད་ཡོད་ན་ལྔ་དེ་གདམ་ཡ་བྱེད་ཡ། ཨ་ནི་འདི་financial aid ཡག་ཤོས་སྤྲད་ཤག་ཨ་ནི་ང་འོ་འདི་ལ་འདུག་སེ་ཆོག་program ཡག་པོ་འདུག་ལ། ཨ་ནི་scholarship འདི་འདིར་ད། ངས་ད་ལྟ་scholarship་100% དགོས་རྒྱུ་ཅིག་ཁྱོན་ནས་ལེན་ཟེར་ན། ཨ་ནི་ཨ་རི་འདྲ་བོ་དང་ཨ་ནི་ཁེ་ན་ཌ་འདྲ་བོ། ཨ་རི་ལ་དམིགས་བསལ་འཛམ་གླིང་ནང་ལོགས་ལ་university མང་ཤོས་ཨ་རིར། ཨ་རི་ཨ་ནི་འོ་དེ་དུས་ཨ་རིའི་ནང་ལོགས་ལ་100% need based financial aid སྤྲད་མཁན་university མང་པོ་དཔེ་ཡོད། དེ་ཚོ་ཡང་དཔེ་competitive ཡོད། ག་ཅི་ལབ་ན་university དཔེ་ཡག་པོ་ཡོད་རེད། ཨ་ནི་སྤུ་གུ་དངོས་གནས་གཟེངས་སུ་ཐོན་པ་ཨ་ནི་དངུལ་མེད་རྒྱུ་ལ་ཁོང་ཚོས་སྤྲད་ཡོད། འོ་དེ་ཡིན་དུས་ད་ཨ་ནི་བོད་པ་གཞོན་སྐྱེས་ཅིག་ཡིན་ན་ད་ཁག་པོ་ཚོར་ཡ་ཡོད་མ་རེད། ག་ཅི་ལབ་ན་ཁྱོད་དངོས་གནས་རང་བཙན་ཤོར་ཚར་རྒྱུ་ཅིག་རེད། སྒྲུང་ཅིག་ཡོད་རེད། སྒྲུང་དཔེ་strong ཡོད་རེད། ཨ་ནི་གཅིག་ག་ལ་སོ་སོ་profile དཔེ་strong བཟོས་ཐུབ་ན་ད་སློབ་གྲྭ་ལ་འགན་འཁྱེར། སློབ་སྦྱོང་ཡག་པོ་བྱེད་ཐུབ། ཨ་ནི་letter of recommendation འདི་ཚོ་ཡག་པོ་ཡོད་ན་ད་དེ་ཚོ་ལ་མ་ཚུད་ཡ་དཀའ་ངལ་སྐོར་ཡོད་མ་རེད། ཁོང་ཚོ་ལ་མི་འདི་འདྲ་ག་ལ་གང་འཚམ་ཅིག་དགོས་རེད། minority group ནས། འོ་དེ་བྱས་ཙང་ཡ་ཨ་ནི་སོ་སོ་ཡི་སེམས་ཤུགས་སྣོན་པ་ལེན་ནས་ཨ་ནི་university འདི་ཚོ་ལ་apply བྱེད་ཡ་དཔེ་གལ་ཆེན་པོ་རེད། 100% རེད་རྒྱུ། ཨ་ནི་རྒྱ་གར་ལ་ཆ་བཞག་ན་Krea University, Ashoka University འདི་ཚོས་100% financial aid སྤྲད་ཀྱི་ཡོད་རེད་ཡ། འོ་འདི་འདྲ་ལ་apply བྱེད་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་དེ་ག་སེ། ཨ་ནི་ད་ང་ཚོ་podcast འདི་དེ་ལ་conclude བྱས་ཡིན་ར། ཨ་ནི་ད་ང་ད་ལྟ་ཇོ་ཇོ་དང་ཨ་ཅག་གཉིས་ཆ་ཙམ་ད་སྐད་ཆ་བཤད་ནས་ར་མང་པོ་དཔེ་ཤེས་སོང་ར། ཨ་ནི་དཔེ་མི་སྲིད་ཐུགས་རྗེ་གནང་དང་། ཨ་ནི་རྗེས་སུ་ཡི་རང་མང་པོ་ཡོད་ར། ཨ་ནི་ད་ག་རེ་རོ་ཤེས་སོང་ལབ་ན་ད་ད་ང་ཚོ་མི་གཉིས་བར་དུ་relationship གཅིག་པུ་གཅིག་མ་ཡིན་པ་བྱས་ཙང་ད་གྲོགས་པོ་མཉམ་དུ་ཡིན་ནའི་རེད། ཨ་ནི་མི་རྒན་པ་འདྲ་ཡིན་ནའི་རེད། ད་སྤྱི་འཐུས་ཚོགས་པ་འདྲ་ནང་ལས་ཀ་བྱེད་ནའི་རེད། ད་མི་མི་བར་དུ་འབྲེལ་བ་build up འདི་ད་communication བྱས་དང་ཨ་ནི་སོ་སོ་གི་མི་གཅིག་གཅིག་ལ་ཚོར་བ་ཡོད་ར། ད་འོ་འདི་express བྱས་ནས་ཨ་ནི་ཕར་ཕྱོགས་side འདི་ཡིན་ན་བས་ད་ཁ་ལོར་ད་empathy ངང་ནས་ཡང་ཉན་འདི་དཔེ་གལ་ཆེན་པོ་མཐོང་སོང་ར། ག་རེ་ན་ད་འོ་འདི་starting point འདྲ་རེད་ད་ཡ། ད་ཕར་ཕྱོགས་ཤེས་ཨ་ནི་empathy ཐོག་ནས་ཉན་པ་ཡིན་ན་ར་ཨ་ནི་ཕར་ཕྱོགས་མི་འདི་ངོ་ཤེས་མཁན་དང་ཨ་ནི་ད་comfortable ཚོར་ནའི་རེད། transparency ཡོང་ང་ད་འདི་ཚང་མ་ད་step དང་པོ་འདི་རེད་ར་ཡ། ཨ་ནི་ད་འོ་ན་ད་མང་པོ་དཔེ་ཤེས་སོང་ར། ད་ལ་དེ་ད་video ཡི་རིང་པོ་ཆགས་ཚར་ར། ཨ་ནི་ཡ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཁོ་རང་གཉིས་འགྲོ་ན་ད་YouTube བཟོ་དགོས་རེད། ཨ་ནི་ཁོ་རང་གཉིས་ད་ག་ལབ་རེད། ཟུར་ལ་ལས་ཀ་part time job འདྲ་བྱེད་ནི་རེད། ཨ་ནི་ཚང་མ་ལ་ཨ་ནི་བརྙན་ཐུང་འདི་བརྒྱུད་ནས་ནི་ཤེས་མཁན་འདྲ་དང་ཨ་ནི་སོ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 ་ལ་དྲི་བ་བསྐུར་ཡ་མང་པོ་འདྲ་ཡོད་བསམ་གྱི་འདུག་ར། ཨ་ནི་འོ་འདི་བྱས་ནས་སྤྱི་སེམས་ངོས་ནས་ནི་ཇོ་བསོད་ནམས་མགོན་པོ་དང་། ཇོ་བསོད་ནམས་མགོན་པོ་ར། ཇོ་བསོད་ནམས་མགོན་པོ་དང་ཨ་ནི་ཨ་ཅེ་བདེ་ལྡན་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཐུགས་རྗེ་གནང་བའི་མང་པོ་དཔེ་ཡོད། ཐུགས་རྗེ་གནང་།